ལེའུ་གཉིས་པ། ལུམ་བི་ནའི་ཚལ་དུ་སྐུ་བལྟམས་པ། མཚན་ལམ་དེ་བྱུང་ནས་ཟླ་བ་10་ཙམ་གྱི་རྗེས། བཙུན་མོ་སྒྱུ་འཕྲུལ་ཆེན་མོས་རང་ཉིད་སྲས་བཙའ་བ་ལ་མངོན་དུ་ཕྱོགས་པར་ཤེས་ནས། རྒྱལ་པོ་ཟས་གཙང་མའི་མདུན་དུ་བཅར་ཏེ་ཞུས་པ། མཛའ་ཞིང་བརྩེ་བའི་རྒྱལ་པོ་ཆེན་པོ་ལགས། ད་ངེད་ཀྱི་སྲས་འཁྲུངས་ལ་ཉེ་བས་ཁོ་མོ་རང་གི་ཡབ་ཀྱི་གཞིས་ཀར་བསྐྱོད་དགོས་སོ་ཞེས་ཞུས། སྤྱིར་བཟའ་ཟླ་སུ་འདྲ་ཞིག་ཡིན་རུང་རང་ཉིད་ལ་ཕྲུ་གུ་སྐྱེ་སྐབས་རང་གི་ཕ་ཁྱིམ་ནས་སྐྱེ་དགོས་པ་ནི་སྐབས་དེ་དུས་ཀྱི་རྒྱ་གར་བའི་ཡུལ་སྲོལ་གོམས་གཤིས་ཤིག་ཆགས་ཡོད། རྒྱལ་པོ་ཆེན་པོས་དེ་ལ་མོས་མཐུན་གནང་སྟེ་ན་རེ། དེ་ནི་བཀྲ་ཤིས་པའི་གཏམ་བཟང་རེད། དེས་ན་ཁོ་བོས་ཁྱེད་ཕ་ཁྱིམ་དུ་ཕེབས་པར་དགོས་ངེས་ཀྱི་གྲ་སྒྲིག་དག་བྱེད་དོ་གསུངས། དང་ཐོག་རྒྱལ་པོ་ཆེན་པོས་བཙུན་མོའི་ཕེབས་ལམ་ལ་གཙང་སྦྲ་བྱེད་མཁན་གྱི་དམག་མི་བཏང་ཞིང་། གྲྭ་པ་གྲྭ་ཆས་སོགས་རྒྱན་གྱིས་ལེགས་པར་སྤྲས་པའི་ཕེབས་འཆམས་སུ། བཙུན་མོ་སྒྱུ་འཕྲུལ་ཆེན་མོ་ཕེབས་སྐབས་དགོས་ངེས་ཀྱི་ཡོ་བྱད་དང་དམག་མི་ཁ་ཤས་ཀྱང་གྲ་སྒྲིག་གནང་། དེ་ནས་བཙུན་མོ་སྒྱུ་འཕྲུལ་ཆེན་མོ་སེར་སྐྱའི་གཞི་ནས་ཕེབས་ཐོན་གནང་སྟེ་དམག་མི་དང་ཕེབས་སྐྱེལ་བའི་རུ་སྒྲིག་ཁྲོད་རང་གི་ཡབ་ཆེན་གྱི་ཕོ་བྲང་ཕྱོགས་སུ་བལྟས་ནས་བྱོན་ནོ། སེར་སྐྱའི་གཞི་ནས་ཀུ་ལི་ཡའི་རྒྱལ་ཕྲན་དུ་ཕེབས་ན། ལུམ་བི་ནའི་ཚལ་ཞེས་པའི་སྐྱེད་ཚལ་དུ་བརྒྱུད་ནས་ཕེབས་དགོས་པས་ཁོང་ཚོ་དེར་འབྱོར། སྐྱེད་མོས་ཚལ་དེ་ནི་ཧི་མ་ལ་ཡའི་རི་གཤམ་དུ་ནེ་པེལ་ཞེས་པའི་རྒྱལ་ཕྲན་གྱི་ཉེ་འདབས་སུ་ཡོད་ཅིང་། དེའི་དུས་སུ་ཤིང་སཱ་ལའི་སྡོང་པོ་དག་ནི་ཞིམ་མངར་གྱི་དྲི་མས་ཁེངས་ཤིང་། མཛེས་སྡུག་ཡིད་དུ་འོང་བའི་མེ་ཏོག་སྣ་ཚོགས་ཀྱིས་བརྒྱན་འདུག། མ་ཟད་བྱ་བྱིའུ་སོགས་མཁའ་ལ་རྒྱུ་བ་དག་དང་། སྦྲང་བུ་དང་ཕྱེ་མ་ལེབ་སོགས་འབུ་སྲིན་རྣམས་ཀྱིས་ཀྱང་སྐད་སྙན་སྒྲོགས་ཤིང་སྐྱེད་མོས་ཚལ་དེར་ཁེངས་འདུག་གོ། མཛེས་སྡུག་ཡིད་དུ་འོང་བའི་སྐྱེད་མོས་ཚལ་དེ་དང་། དེ་ན་སྐྱེས་པའི་བརྗིད་ཉམས་ཀྱི་སྡོང་པོ། གཞན་ཡང་དྲི་ངད་ཕྱོགས་སུ་འཐུལ་བའི་མེ་ཏོག་སྣ་ཚོགས་དང་། བྲེལ་ཟིང་ཆེ་བའི་བྱ་བྱིའུ་སྦྲང་བུ་དག་གིས་སྐད་སྙན་གྱི་གྲེ་འགྱུར་གླུ་རུ་བླངས་པ་སོགས་ཀྱིས་བཙུན་མོ་སྒྱུ་འཕྲུལ་ཆེན་པོའི་ཐུགས་ཡིད་དབང་མེད་དུ་འཕྲོག། མ་ཟད་སྐྱེད་མོས་ཚལ་དེ་ནི་སྐུ་ངལ་གསོ་བའི་གནས་མཆོག་ཕུལ་དུ་བྱུང་བ་ཞིག་ཡིན་པར་བརྟེན། བཙུན་མོ་སྒྱུ་འཕྲུལ་ཆེན་མོ་ན་རེ། ང་ཚོས་འགྲོ་མཚམས་བཞག་སྟེ་སྐྱེད་ཚལ་འདི་ནས་ཡུད་ཙམ་རིང་ངལ་གསོ་ཞིག་གྱིས་ཤིག། ཅེས་ཕེབས་སྐྱེལ་བ་ལ་བཀའ་གནང་། དེ་ནས་བཙུན་མོ་སྒྱུ་འཕྲུལ་ཆེན་མོ་ཤིང་སཱ་ལའི་སྡོང་པོ་ཞིག་གི་འོག་ཏུ་སྐུ་ངལ་གསོས་ནས་བཞུགས་ཙ་ན། ཁོང་གི་སྲས་སངས་རྒྱས་བཅོམ་ལྡན་འདས་དེ་ཉིད་སྐུ་འཁྲུངས་སོ། སྲས་འཁྲུངས་དུས་ཀྱི་ལོ་ཚིགས་དེ་ནི་སྤྱི་ལོ་མ་ཚུགས་གོང་གི་ལོ་ངོ་623་གྱི་ས་ག་ཟླ་བའི་ཚེས་15འི་ཉིན་ཡིན་ཞིང་། ཉིན་མོ་དེ་ནི་ཆེས་བཀྲ་ཤིས་པའི་ཉིན་མོ། དོན་འགྲུབ་པའི་ཉིན་མོ། ཕུན་སུམ་ཚོགས་པའི་ཉིན་མོ་ཞིག་རེད་ཨང་། སྐྱེས་རབས་གཞན་རེ་ནས་ཁོང་སྐུ་བལྟམས་མ་ཐག་ས་གཞི་ཆེན་པོའི་སྟེང་གོམ་པ་བདུན་སྤོས་ཏེ། གང་དུ་གོམ་པ་སྤོས་པའི་གཞི་དེར་མེ་ཏོག་པད་མ་རེ་འཁྲུངས་པར་བཤད། ད་དུང་སྐྱེས་རབས་གཞན་དག་ནས་སངས་རྒྱས་བཅོམ་ལྡན་འདས་འཁྲུངས་མ་ཐག་ཁོང་གི་ཞལ་ནས། འཇིག་རྟེན་འདི་ན་ང་ཉིད་མཆོག་ཡིན་ཏེ། འགྲན་པའི་ཟླ་དང་བྲལ་བ་ཉིད་ཀྱིས་སོ། སྐྱེ་བ་འདི་ནི་ཐ་མར་ངེས་པས་ན། སླར་ཡང་འཇིག་རྟེན་འདི་རུ་སྐྱེ་མི་འགྱུར་ཞེས་སོགས་གསུངས་པར་བཤད། ཡུམ་སྒྱུ་འཕྲུལ་ཆེན་མོ་ལ་སྲས་འཁྲུངས་མ་ཐག་ཁོང་གིས་མགྱོགས་མྱུར་ངང་སེར་སྐྱའི་གཞི་ལ་ཕྱིར་ཕེབས་གནང་བས། ཡབ་རྒྱལ་པོ་ཟས་གཙང་མས་བཀྲ་ཤིས་པའི་གནས་ཚུལ་དེ་མཁྱེན་ནས། བླ་ན་མེད་པའི་དགའ་སྤྲོ་སྐྱེས་ཏེ། སླར་ཡང་རྒྱལ་ཕྲན་དེའི་ཡུལ་མི་ཡོངས་རྫོགས་ཕོ་བྲང་དུ་མགྲོན་འབོད་ཀྱིས་དགའ་སྟོན་གཟབ་རྒྱས་ཤིག་བཤམས་སོ། ལེའུ་13་པ། སློབ་དཔོན་རིང་འཕུར་དང་ལྷག་སྤྱོད། རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་རང་གི་ཕོ་བྲང་དང་ཆེས་ཕུན་སུམ་ཚོགས་པའི་འཚོ་བ་དེ་དག་མཆི་མའི་ཐལ་བ་བཞིན་དུ་རྒྱབ་ཏུ་བསྐྱུར་ཏེ་རབ་ཏུ་བྱུང་བའི་སྐོར། ཁོང་གི་མཆེད་གྲོགས་ལྔ་པོས་ཐོས་པས། ཁོང་རྣམས་ཀྱིས་ཀྱང་རྒྱལ་སྲས་དང་གཅིག་མཚུངས་ཀྱིས་ ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། མཆེད་གྲོགས་ལྔའི་ནང་ནས་གཅིག་གི་མིང་ལ་ཀུཎྜི་ན་ཡ་ཟེར་ཞིང་། ཁོང་ནི་མཆེད་གྲོགས་ལྔ་པོའི་ཁྲོད་ནས་ཆེས་སྤྱང་གྲུང་འཛོམས་ཤིང་རྣམ་དཔྱོད་ཕུལ་དུ་བྱུང་བ་དེ་ཡིན། དེ་བཞིན་རྣམ་དཔྱོད་ལྡན་པའི་མཆེད་གྲོགས་གཞན་བཞི་པོའི་མིང་ལ་ཟླ་དུས་དང་བཟང་ལྡན། མིང་ཆེན་དང་རླངས་པ་བཅས་ཟེར་ཞིང་། ཁོང་རྣམས་ཀྱིས་ཀྱང་ངུར་སྨྲིག་གི་ན་བཟའ་བཞེས་ཏེ་ལག་ཏུ་ལྷུང་བཟེད་ཐོགས་ནས་ཡུལ་ལུང་གཅིག་ནས་གཅིག་ཏུ་བརྒྱུད་དེ་བསོད་སྙོམས་ལ་ཕེབས་སོ། སྐབས་དེ་དུས་ན་རྒྱ་གར་ན་ཆོས་ལུགས་ཀྱི་སློབ་དཔོན་ཧ་ཅང་མང་བའི་ཁྲོད་ཀྱི་རིང་འཕུར་ཞུ་བ་ཁོང་ནི་མཚན་སྙན་ཆེས་ཆེར་རྒྱས་པའི་སློབ་དཔོན་གྲགས་ཅན་ཞིག་ཡིན། དེར་བརྟེན་དགེ་སྦྱོང་གོ་ཏ་མ་མཆེད་གྲོགས་ལྔ་དང་བཅས་པས་སློབ་དཔོན་དེ་ཉིད་ཀྱི་ཞབས་ལ་གཏུགས་ཏེ་ཁོང་གིས་གང་གསུང་ལ་བཀའ་གསུང་ཇི་བཞིན་དམ་ཚིག་དང་མཐུན་པའི་སྒོ་ནས་སྦྱང་བརྩོན་ལྷོད་མེད་གནང་། དགེ་སྦྱོང་གོ་ཏ་མ་ནི་སློབ་ཚོགས་ཡོངས་ནས་ལས་ལ་བརྩོན་ཞིང་སྤྱང་གྲུང་འཛོམས་ཤོས་དེ་ཡིན་སྟབས་སློབ་དཔོན་གྱིས་ཀྱང་ཁོང་ལ་ཧ་ཅང་གི་དགའ་མོས་དང་བྱམས་སྐྱོང་གནང་གི་ཡོད། མཐའ་མཇུག་དེར་སློབ་དཔོན་གྱིས་དགེ་སྦྱོང་གོ་ཏ་མ་ལ་དེ་ལས་ལྷག་པའི་སློབ་ཁྲིད་ཞུ་རྒྱུ་མ་རྙེད་པར་བརྟེན། ཁོང་གིས་སྨྲས་པ། ད་ལྟའི་སྐབས་ཁྱེད་ཀྱི་རྟོགས་པ་ང་དང་མཉམ་པར་སོན་པས་ངེད་གཉིས་བར་ལ་ཁྱད་པར་ཏིལ་འབྲུ་ཙམ་ཡང་མེད། དེས་ན་ཁྱེད་གཉིས་ངའི་གཞིས་ཀ་འདིར་བཞུགས་ཏེ་ཁོ་བོ་དང་ལྷན་དུ་ངའི་སློབ་ཕྲུག་རྣམས་ལ་སློབ་ཁྲིད་གནང་རོགས་གྱིས། ཞེས་གསུངས་པ་ན་དགེ་སྦྱོང་གོ་ཏ་མ་ཧང་སངས་པར་གྱུར་ཏེ་སློབ་དཔོན་ལ་ཞུས་པ། སློབ་དཔོན་ལགས། ཁྱེད་ཀྱིས་ང་ལ་ཆོས་ཚུལ་འདི་ལས་ལྷག་ཅིང་ཆེས་མཆོག་ཏུ་གྱུར་པའི་གདམས་པ་ཞིག་སྟེ། སྐྱེ་རྒ་ན་འཆིའི་སྡུག་བསྔལ་རྩ་བ་ནས་གཅོད་པའི་ཐབས་ལམ་ཞིག་སྟོན་ནུས་པ་མ་ལགས་སམ། ཞེས་ཞུས་པར། སློབ་དཔོན་གྱིས། ངས་དེ་འདྲའི་ཐབས་ལམ་ཞིག་གཏན་ནས་ཤེས་ཀྱི་མེད་ན་ངས་ཁྱོད་ལ་ཇི་ལྟར་སྟོན། མདོར་ན་འཛམ་གླིང་འདིའི་ཐོག་དེ་འདྲའི་ཐབས་ལམ་མཁྱེན་མཁན་གྱི་སྐྱེ་བོ་སུའང་ཡོད་པ་མ་ཡིན་ནོ། ཞེས་གསུངས་སོ། དེ་ནས་དགེ་སྦྱོང་གོ་ཏ་མ་མཆེད་གྲོགས་ལྔ་དང་བཅས་པས་གཞིས་ཀ་དེ་ནས་ཕེབས་གནང་སྟེ། རང་ཉིད་ཀྱིས་གང་སྦྱངས་པ་རྣམས་ཉམས་ལེན་གྱི་སྙིང་པོ་ལ་གཞོལ་བཞིན་ཡུལ་ལུང་གང་སར་ཕེབས་སོ། མཐའ་མཇུག་དེར་ཁོང་རྣམས་ཀྱིས་ལྷག་སྤྱོད་ཟེར་བའི་མཁྱེན་དཔྱོད་ཀྱི་སྙན་གྲགས་རབ་ཏུ་རྒྱས་པའི་རྨད་དུ་བྱུང་བའི་སློབ་དཔོན་ཞིག་འཚོ་ཞིང་གཞེས་པ་གསན་པས། ཁོང་རྣམས་ཀྱིས་སློབ་དཔོན་དེའི་ཞབས་ལ་གཏུགས་ཏེ་སྦྱང་བརྩོན་ལྷོད་མེད་གནང་། གང་ལྟར་དགེ་སྦྱོང་གོ་ཏ་མས་སྔར་བཞིན་སློབ་དཔོན་ཁོང་གི་བཀའ་གསུང་ཇི་བཞིན་བསྒྲུབས་ཏེ་སྦྱང་བརྩོན་མཐིལ་ཕྱིན་པ་གནང་བས། ཁོང་སློབ་མ་ཡོངས་ཀྱི་ནང་ནས་རྩེ་ཕུད་དུ་གྱུར། སློབ་དཔོན་ལྷག་སྤྱོད་ཀྱིས་ཀྱང་དགེ་སྦྱོང་གོ་ཏ་མ་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་རྩད་ནས་གཅོད་པའི་ཐབས་ལམ་ཞིག་འཆད་ཐུབ་རྒྱུ་ཕར་ཞོག་ཐ་ན་འཛམ་གླིང་འདིར་སྡུག་བསྔལ་དེ་དག་གཏན་ནས་སྤངས་པར་བྱེད་པའི་སྐྱེ་བོ་ཞིག་ཡོད་མེད་ཙམ་ཡང་ཐོས་མྱོང་མེད། གང་ལྟར་སྦྱངས་འབྲས་དེ་ཙམ་གྱིས་དགེ་སྦྱོང་གོ་ཏ་མའི་ཐུགས་ཡིད་མ་ཚིམ་པར། ཁོང་མཆེད་གྲོགས་དང་བཅས་པས་སློབ་དཔོན་ལ་གྱེས་མཇལ་ཞུས་ཏེ་ཕེབས་གནང་ཞིང་ཁོང་གི་དགོངས་པར། ད་ནི་རང་ཉིད་རང་རྟེན་བྱས་ཏེ། འཁོར་བའི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་གང་ཡིན་རྩད་མ་ཆོད་བར་དུ་འབད་བརྩོན་མཚམས་མེད་བྱེད་དོ། ཞེས་ཐུགས་ཐག་གཙང་བཅད་གནང་ངོ་། ལེའུ་14པ། ལུས་ཀྱི་དཀའ་སྤྱད། དགེ་སྦྱོང་གོ་ཏ་མ་འཁོར་མཆེད་གྲོགས་དང་བཅས་པས་སློབ་དཔོན་ལྷག་སྤྱོད་ཀྱི་མདུན་ནས་ཐོན་རྗེས་སྔར་བཞིན་ཡུལ་ལུང་གཅིག་ནས་གཅིག་ཏུ་བརྒྱུད་དེ་གནས་ངེས་མེད་དུ་ཕེབས་སོ། གང་འཚམ་སོང་རྗེས། དགེ་སྦྱོང་གོ་ཏ་མའི་དགོངས་པར་ཟས་གཅོད་ཀྱི་དཀའ་ཐུབ་དེ་ནི་བདེན་པ་མཐོང་བའི་ཐབས་ལམ་རྨད་དུ་བྱུང་བ་དེ་རེད་སྙམ་དུ་དགོངས་ནས་སྨྱུང་བར་གནས་པའི་སྒོ་ནས་ཉམས་ལེན་ལ་གཞོལ་གནང་མཛད། དང་ཐོག་ཁོང་གིས་ཁ་ཟས་ཉུང་ངུ་རེ་བསྟེན་ཅིང་དེ་ནས་རིམ་བཞིན་ཟླ་ངོ་མང་པོའི་རིང་ཉིན་རེར་ཟས་ཐུན་རེ་ལས་མ་བཞེས་པར་བཞུགས་ཤིང་། རིམ་གྱིས་ཉིན་གཉིས་ཀྱི་ནང་ཟས་ཐུན་རེ་དང་མཐར་ཉིན་གསུམ་གྱི་ནང་ཟས་ཐུན་རེ་ལས་མ་བཞེས་པར་སྨྱུང་གནས་ཀྱི་ཉམས་ལེན་ལ་མཐིལ་དུ་བཟུང་སོ། དེ་ཡང་ཁོང་ལ་བཞེས་རྒྱུ་ནི་རྩི་ཤིང་གི་རྩ་བ་དང་ཤིང་གི་ལོ་མ་ལས་མེད་ཅིང་། བཏུང་བ་ཡང་ཤིང་གི་ལོ་མ་དང་ཤིང་ཏོག་སྣ་ཚོགས་ཀྱི་ཁུ་བ་ལས་གཞན་ན་གཉིས་སུ་མེད་པས་ཁོང་གི་སྐུ་གཟུགས་ལ་ཟས་བཅུད་མ་འདང་བས་ཞབས་གཉིས་ནི་གདུང་མའི་སྡོང་པོ་ཞིག་དང་མཚུངས་པར་སྐམ་ཞིང་རིད་ལ། སྒལ་ཚིགས་རྣམས་ཀྱང་ཐག་པ་ལྟར་གྱུར། གཞན་ཡང་བྲང་ཁོག་གི་རྩིབ་མ་རྣམས་ནི་ ཐོག་ཁེབས་མ་བཀབ་པའི་རྩིག་གྱང་མགྱོགས་ཕྲེང་བསྟར་བ་ཇི་བཞིན་ཁྲ་རབ་བེར་གྱུར། མ་ཟད་ཁོང་གི་མིག་གཉིས་ཀྱང་ཁྲོན་པའི་ནང་དུ་རྡོ་རིལ་ལྷུང་བ་ལྟར་གཡས་ཕྱོགས་སུ་གཏིབས་པར་གྱུར་ཅིང་། ལུས་ཀྱི་པགས་པ་ཡང་སྐམ་ལ་གཉེར་མས་ཁེངས་ཤིང་། དབུ་ཡི་སྐྲ་ལོ་རྣམས་ཀྱང་ཐང་ལ་ཟགས། དངོས་གནས་དགེ་སྦྱོང་གོ་ཏ་མ་ནི་ཀེང་རུས་གསོན་པོ་ཞིག་དང་མཚུངས་པར་ཤ་མེད་རུས་གྲུང་དུ་གྱུར་ཏོ། དེ་དུས་ད་དུང་ཁོང་གི་དགོངས་པར། བདུད་ཀྱི་དཀའ་བ་སྤྱད་པ་ནི་མཐར་ཐུག་ཅིང་བླ་ན་མེད་པའི་བདེ་སྐྱིད་བསྐྲུན་བྱེད་ཀྱི་ལམ་བུ་གཅིག་པུ་དེ་རེད་དགོངས་ནས། ལྟོགས་སྐོམ་ལ་བཟོད་བསྲན་ངང་ལུས་ཀྱི་དཀའ་ཐུབ་ཀྱི་སྒོ་ནས་མུ་མཐུད་ཏིང་ངེ་འཛིན་གྱི་ཉམས་ལེན་ལ་རྩེ་གཅིག་ཏུ་གཞོལ་བར་མཛད་ནའང་། ད་དུང་ཁོང་གི་ཐུགས་རྒྱུད་ལ་ཉམས་རྟོགས་ཀྱི་རིགས་གསར་པ་གང་ཡང་མ་འཁྲུངས། དེ་དུས་ཁོང་གི་ཐུགས་ལ་སྐུ་ན་གཞོན་དུས་ཀྱི་ཏིང་ངེ་འཛིན་ལ་གནས་པའི་གནས་ཚུལ་རྣམས་ཡིད་ལ་དྲན་གནང་བྱུང་། དེ་བཞིན་ལུས་ཡིད་ཀྱི་དཀའ་སྤྱད་ལ་བརྟེན་པའི་ཐབས་ལམ་གཞན་པ་ཞིག་ནི་དབུགས་འབྱུང་རྔུབ་ཀྱི་ཉམས་ལེན་ཏེ། དུས་ཡུན་རིང་པོའི་བར་དབུགས་ནང་དུ་བསྐུམས་ཏེ་དབུ་དང་སྙན་གྱིས་གཙོས་པའི་སྐུ་ལུས་ཡོངས་ལ་ན་ཟུག་གི་དཀའ་ངལ་མ་བྱུང་བར་དབུགས་གཏོང་ལེན་གྱི་ཉམས་ལེན་ལ་གཞོལ་བར་མཛད། དེ་ལྟར་ཁོང་གིས་གྲོགས་མེད་ཁེར་རྐྱང་དུ་ཉམས་ལེན་གནང་ཞིང་། ཚེས་ཆེན་15་དང་གནམ་གང་སོགས་དུས་ཆེན་ཁག་ལ་མཚན་མོར་ནགས་ལུང་ཁྲོད་དང་ཡང་ན་དུར་ཁྲོད་སོགས་མི་མེད་ལུང་སྟོང་གི་བར་དབེན་གནས་སུ་ཕེབས་ཏེ་སྒོམ་གྱི་ཉམས་ལེན་ལ་གཞོལ་བར་མཛད། དང་ཐོག་ཁོང་ནི་དེ་འདྲའི་གནས་སུ་བྱོན་ཏེ་གཏུམ་དྲག་ཅན་གྱི་གཅན་གཟན་སོགས་ཡོང་བ་མཐོང་དུས་ཁོང་ལ་འཇིགས་སྣང་དང་དངངས་འཚབ་སྐྱེ་གི་ཡོད་ན་ཡང་། འཇིགས་སུ་རུང་བའི་དབེན་གནས་དེ་དག་ནས་ཡུལ་ལུང་གཞན་གང་དུའང་བྲོས་བྱོལ་མ་བྱས་པར། སྤོབས་པ་ཆེན་པོའི་སྒོ་ནས་མུ་མཐུད་སྒོམ་གྱི་ཉམས་ལེན་ལ་བརྩོན་པར་མཛད། སྐབས་དེ་དུས་ཁོང་གིས་དུར་ཁྲོད་དང་གད་སྙིགས་སྤུངས་པའི་ཁྲོད་ནས་རྙིང་རལ་དང་རྩབ་རལ་དུ་ཕྱིན་པའི་གྱོན་གོས་རྣམས་བསྒྲུགས་ཏེ་མནབས་ཤིང་། ཚད་པ་ཆེ་བའི་དབྱར་གཞུང་གི་མཚན་དུས་སུ་ཁོང་ཁང་པའི་ནང་ལ་བཞུགས་ཤིང་། ཉིན་མོ་འབར་ལ་ཁད་པའི་ཚད་པའི་ཁྲོད་ཁང་པའི་ཕྱི་ལ་བཞུགས། ད་དུང་གྲང་ངར་ཆེ་བའི་དགུན་ཁའི་མཚན་དུས་སུ་འཁྱག་པས་བསྡམས་པའི་ཆུ་མོ་ཡི་དཀྱིལ་དུ་རྒྱུན་རིང་བཞུགས་ཏེ་ལུས་ཀྱི་དཀའ་བ་སྤྱད་པས། ཁོང་གི་ལུས་སེམས་གང་ཐད་ལ་སྡུག་བསྔལ་ཇེ་ཆེ་ནས་ཇེ་ཆེར་ཕྱིན། སྤྱིར་དགེ་སྦྱོང་གོ་ཏ་མ་ཁོང་གིས་དཀའ་སྤྱད་ཀྱི་བརྒྱུད་རིམ་ཁྲོད་དཀའ་སྡུག་དང་ན་ཟུག་སོགས་གང་འདྲ་ཞིག་དེ་བྱུང་མིན་ལ་མ་ལྟོས་པར་ལོ་ངོ་ཧྲིལ་པོ་དྲུག་གི་རིང་མུ་མཐུད་དེ་དེ་འདྲའི་ཉམས་ལེན་ལ་རྩེ་གཅིག་ཏུ་གཞོལ་བར་མཛད་ན་ཡང་། ད་དུང་ཉམས་རྟོགས་གསར་པ་གང་ཡང་ཐུགས་ལ་མ་འཁྲུངས་སྟབས། ཁོང་གི་དགོངས་པར་འདི་ལྟ་བུའི་དཀའ་སྤྱད་སྡུག་རུས་ཁོ་ནས་ཉམས་ལེན་བྱེད་པ་ནི་ཤེས་རབ་འཚོལ་བའི་ཐབས་ལམ་ཞིག་མ་རེད་དགོངས་སོ། ཉིན་གཅིག་དགེ་སྦྱོང་གོ་ཏ་མ་ཨུ་རུ་ཝེ་ལ་ཞེས་པའི་ཡུལ་ལུང་ཞིག་ཏུ་དྲན་པ་འཐོར་ཏེ་བསྡད་པ་ན། མིང་ལ་ལེགས་སྐྱེས་མ་ཞེས་བྱ་བའི་གཞོན་ནུ་མ་ཞིག་གིས་མཐོང་ནས་ཁོང་ལ་འོ་མ་ཕུལ་བས་སྔར་ལས་ཅུང་ཟད་དྭངས་སྐྱེད་དུ་ཕྱིན། དེའི་སྐབས་ཁོང་གིས་གཞི་ནས་ལུས་ཀྱི་དཀའ་སྤྱད་སྡུག་རུས་ཁོ་ནར་ཉམས་སུ་ལེན་པ་ནི་ཡང་དག་པའི་ཐབས་ལམ་མ་ཡིན་པར་མཁྱེན་ནས། ངལ་ཞིང་དུབ་པའི་མཐའ་དང་འདོད་པ་བསོད་ཉམས་ཀྱི་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་གྱི་ཐོག་ནས་ཉམས་ལེན་མཛད་རྒྱུར་ཐག་བཅད་གནང་། དུས་དེ་ནས་བཟུང་ཁོང་གིས་སྐུ་གཟུགས་ཀྱི་གནས་བབ་རང་སོར་ཆུད་ཕྱིར་འོ་མ་དང་ཟས་རིགས་སོགས་ཅུང་མང་ཙམ་བཞེས་ཤིང་། གཙང་པོའི། ལེའུ་15་པ། བུ་མོ་ལེགས་སྐྱེས་མས་དགེ་སྦྱོང་གོ་ཏ་མར་འོ་ཐུག་ཕུལ་བ། སེ་ན་ནི་ཟེར་བའི་གྲོང་གསེབ་ཅིག་ཏུ་འབྱོར་ཕྱུག་ལྡན་ལ་ལོ་ན་ཆུང་ཞིང་མཛེས་སྡུག་གི་ལང་ཚོ་རབ་ཏུ་རྒྱས་པའི་གཞོན་ནུ་མ་ཞིག་ཡོད་ཅིང་། མོ་རང་གི་བསམ་པར་མ་འོངས་པར་རང་ཉིད་ཀྱིས་གཉེན་སྒྲིག་བྱས་ཏེ་ཕྲུ་གུ་སྙིང་རྗེ་མོ་ཡིད་དུ་འོང་བ་ཞིག་སྐྱེ་དགོས་སྙམ་ནས་ལོ་ངོ་མང་པོའི་རིང་ངང་སྒུག་གི་རེ་བ་བྱས་ན་ཡང་། མོའི་བསམ་པ་ནང་བཞིན་གྲུབ་འབྲས་ཤིག་མ་ཐོན། དེར་བརྟེན་ཡུལ་མི་རྣམས་ཀྱིས་མོ་རང་ལ་བཤད་རྒྱུར། ཁྱོད་ཀྱིས་ངེས་པར་དུ་ཆུ་བོ་ནེར་ཉའི་འགྲམ་གྱི་ཤིང་ནེ་ཀྲོ་དའི་རྩར་ཕྱིན་ཏེ་ཤིང་ལྷ་ལ་མཆོད་ཅིང་བསྙེན་བཀུར་བྱས་ཏེ། བདག་ལ་གཏན་གྲོགས་ཤིག་དང་སྙིང་དུ་སྡུག་པའི་བུ་ཕྲུག་ཅིག་གནང་བར་ཞུ་ཞེས་གསོལ་བ་ཐོབ་དང་། ཁྱེད་ཀྱི་འདོད་པ་འགྲུབ་ངེས་རེད་ཅེས་བཤད། སྐབས་དེ་དུས་མང་ཚོགས་རྣམས་ཀྱིས་ཤིང་སྡོང་དང་སྐུ་བརྙན་སོགས་ལ་དད་པ་དང་ཡིད་ཆེས་ཞུས་ཏེ་རང་ཉིད་ཀྱི་རེ་བ་འགྲུབ་ཆེད་གསོལ་འདེབས་སྐྱབས་འཇུག་ཞུ་བཞིན་པ་རེད། དེ་ནས་མོ་རང་གིས་ཡུལ་མི་ཚོས་ཇི་ལྟར་བཤད་པ་བཞིན་བྱས་པས་རིང་པོར་མ་ཐོགས་པར་མོས་ཕོ་གཞོན་ཞིག་དང་ལྷན་དུ་གཉེན་སྒྲིག་བྱས་ཏེ། ཁོང་ཁྱོ་ཤུག་གཉིས་ལ་ཡིད་དུ་འོང་བའི་ཕྲུ་གུ་ཞིག་ཀྱང་སྐྱེས། དེར་བརྟེན་མོ་རང་ལ་རྨད་དུ་བྱུང་བའི་དགའ་ཚོར་སྐྱེས་ཏེ། སྔོན་གྱི་དམ་བཅའ་བཞིན་རང་ཉིད་ལ་ཡོད་ཚད་གནང་མཁན་གྱི་ཤིང་ལྷར་དྲིན་གཟོ་ཕྱིར། ཉིན་དེ་ག་རང་དུ་རང་གི་གཡོག་མོ་ཞིག་ཤིང་ནེ་ཀྲོ་ཏའི་ཉེ་འཁོར་དུ་གཙང་སྦྲ་བྱེད་པར་མངགས། མཛེས་སྡུག་ལྡན་པའི་གཞོན་ནུ་མ་དེའི་མིང་ལ་ལེགས་སྐྱེས་མ་ཞེས་ཟེར་ཞིང་། མོ་རང་གིས་ནེ་ཀྲོ་ཏའི་ཤིང་ལ་ཞིམ་མངར་ལྡན་ཞིང་རོ་བཅུད་འཛོམས་པའི་འོ་ཐུག་མངར་མོ་ཞིག་ཕུལ་བའི་ཆེད་དུ། འོ་ཐུག་བསྐོལ་བཞིན་པའི་སྐབས། རང་གི་ཞབས་ཕྱི་མ་དེས་དགའ་སྤྲོའི་ངང་འཚབ་འཚུབ་ཀྱིས་ཚུར་རྒྱུགས་ཡོང་བ་མཐོང་བས་མོ་རང་ཡང་ཧང་སངས་པར་གྱུར། དེ་ནས་ཞབས་ཕྱི་མས་བུ་མོ་ལེགས་སྐྱེས་མ་ལ་སྨྲས་པ། ཨོ་བཙུན་མོ་ལགས། ཁྱེད་ནི་ཅི་འདྲའི་བསོད་ནམས་ཆེ་བ་ལ། ཉིད་ཀྱི་ཤིང་ལ་ཞལ་ཟས་ཕུལ་རྒྱུར་ཁོང་གིས་ཞལ་བཞེས་གནང་སྟེ། ད་ལྟ་ཁོང་མངོན་སུམ་དུ་བྱོན་ནས་བཙུན་མོ་ཉིད་ཀྱི་ཞལ་ཟས་ལ་བསྒུགས་ཏེ་ཤིང་ནེ་ཀྲོ་ཏའི་འོག་སྒོམ་རྒྱག་བཞིན་བཞུགས་འདུག་ཅེས་ཞུས་པས། བུ་མོ་ལེགས་སྐྱེས་མ་ལ་དགའ་སྤྲོ་ཚད་མེད་སྐྱེས་ཏེ་ཁོང་གཉིས་ཀྱིས་དགའ་བའི་བྲོ་གར་འཁྲབ་སོ། དེ་ནས་ཁོང་གཉིས་ཀྱིས་མགྱོགས་མྱུར་ངང་འོ་འབྲས་བསྐོལ་ཏེ་ཆེས་ཞིམ་མངར་དང་རོ་བཅུད་འཛོམས་པའི་འོ་ཐུག་ཤིང་ནེ་ཀྲོ་ཏའི་ཕྱོགས་སུ་ཁྱེར་ཡོང་བ་ན། བུ་མོ་ལེགས་སྐྱེས་མས་ཉམས་འགྱུར་ལྡན་ཞིང་དང་བ་འདྲེན་པའི་ཤིང་ལྷ་ཁོང་ཤིང་ནེ་ཀྲོ་ཏའི་བསིལ་གྲིབ་འོག་ཏུ་བཞུགས་ཏེ་སྒོམ་གྱི་རྣལ་འབྱོར་ལ་གཞོལ་བ་དངོས་སུ་མཇལ་བས་ཧང་སངས་ཤིང་དགའ་སྤྲོ་ཚད་མེད་སྐྱེས། ངེས་པ་དོན་དུ་ཤིང་ལྷ་ཁོང་དགེ་སྦྱོང་གོ་ཏ་མ་ཡིན་པ་མོ་རང་གིས་ག་ལ་ཤེས། གང་ལྟར་ཀྱང་མོས་ཞིམ་མངར་རོ་བཅུད་ལྡན་པའི་འོ་འབྲས་ཐུག་པ་ཁོང་གི་ལྷུང་བཟེད་ཀྱི་ནང་དུ་བླུགས་ཤིང་སྨྲས་པ། ཁོ་མོའི་རེ་འབྲས་ཇི་ལྟར་འགྲུབ་པ་བཞིན་ཤིང་ལྷ་ཁྱེད་ལ་ཡང་ཐུགས་ཀྱི་སྨོན་པ་གང་ཡོད་བདེ་བླག་ངང་འགྲུབ་པར་ཤོག་ཅིག་ཅེས་སྨོན་ལམ་ཡང་བཏབ། དགེ་སྦྱོང་གོ་ཏ་མས་འོ་ཐུག་བཞེས་གྲུབ་རྗེས། ཕྱག་ཏུ་ལྷུང་བཟེད་སྟོང་པ་དེ་བསྣམས་ཤིང་ཆུ་བོ་ནེ་རཉྫ་འཕྲེད་ཀྱིས་བཅད་ནས་ཡུལ་དབུས་རྡོ་རྗེ་གདན་གྱི་ཕྱོགས་སུ་ཕེབས་སོ། ལེའུ་16པ། མངོན་པར་རྫོགས་པར་སངས་རྒྱས་པ། བུ་མོ་ལེགས་སྐྱེས་མས་དགེ་སྦྱོང་གོ་ཏ་མར་རོ་བཅུད་ལྡན་པའི་འོ་ཐུག་ཕུལ་བའི་དགོང་མོ་དེར། ཁོང་རྡོ་རྗེ་གདན་དུ་བྱོན་ནས་རང་ཉིད་ཀྱི་སྐལ་བ་དང་འཚམས་པའི་བཞུགས་གནས་ཤིག་བཙལ་ཏེ། དེ་རུ་སྒོམ་གྱི་ཉམས་ལེན་ལ་གཞོལ་བར་མཛད། དེ་དུས་ཉེ་འཁོར་གྱི་ཞིང་པའི་བུ་བཀྲ་ཤིས་ཞེས་བྱ་བ་ཞིག་གིས། ཁོང་ལ་རྩྭ་རན་པ་ཆག་པ་ཅིག་ཕུལ་བས། དགེ་སྦྱོང་གོ་ཏ་མས་དེ་དག་གདན་ལ་བཏིང་ནས་དེའི་སྟེང་དུ་བཞུགས་གནང་མཛད། དེ་ལྟར་ཁོང་བྱང་ཆུབ་ཤིང་གི་བསིལ་གྲིབ་འོག་བཞུགས་ནས་ཞལ་ཤར་ཕྱོགས་སུ་གཟིགས་ཏེ་ཁོང་གི་ཐུགས་ལ། རང་ལུས་ཀྱི་ཟུངས་ཁྲག་སྐམ་ཞིང་ལུས་ཀྱི་པགས་པ་དང་རྩ་རྒྱུས་རུས་ཀོ་རྣམས་ཀྱང་འཐོར་བརླག་ཏུ་སོང་སྟེ་ཕན་མེད་དུ་གྱུར་ན་ཡང་། ངས་བླ་ན་མེད་པའི་ཡེ་ཤེས་བསམ་གཏན་གྱི་བདེ་བ་འབྱུང་གནས་གཅིག་པུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གདན་འདི་ལས་བཞེངས་པར་མི་བྱའོ་ཞེས་འགྱུར་བ་མེད་པའི་དམ་བཅས་ཏེ། ས་ག་ཟླ་བའི་ཡར་ཚེས་15འི་ཉིན་ཏེ། ཚེས་14འི་དགོང་མོར་དབུགས་འབྱུང་རྔུབ་ཀྱི་སྒོ་ནས་རྩེ་གཅིག་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། འོན་ཀྱང་ཁོང་གིས་དབུགས་འབྱུང་རྔུབ་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་རིང་། ཐུགས་རྒྱུད་ལ་བསམ་བློ་མ་རུངས་པ་སྟེ། ཉོན་མོངས་པའི་བསམ་པ་དག་གཅིག་མཇུག་གཉིས་མཐུད་ཀྱིས་སྐྱེ་འགོ་ཚུགས་པར། དཔེར་ན་འཇིག་རྟེན་འདིའི་དཔལ་ཡོན་ལ་ཆགས་པའི་འདོད་ཆགས་དང་། ལོག་འཚོས་མ་གོས་པའི་ཚུལ་ལྡན་གྱི་སྐྱེ་བོ་ལ་མི་དགའ་བ་དང་། ཤུགས་ཆེ་བའི་ལྟོགས་སྐོམ་གྱི་ཚོར་བས་གཙེས་པ་དང་། མཁོ་དགུའི་ལོངས་སྤྱོད་མཐའ་དག་རང་ཉིད་ལ་དབང་བར་འདོད་ཅིང་དེ་ལ་སྲེད་པའི་འདོད་སྲེད། སྒྱིད་ལུག་པ་དང་ལེ་ལོ། བདུད་དང་གནོད་པས་འཇིགས་པ་དང་། ཐེ་ཚོམ། རྨོངས་པ། མཁྲེགས་བཟུང་། ཡོད་ཚད་རང་ཉིད་གཅིག་པུར་དབང་བར་འདོད་པའི་འདུན་པ་དང་། རང་གི་སྙན་གྲགས་ཀྱི་ཕྱིར་བསྟོད་ན་དགའ་ཞིང་གུས་ཞབས་ལ་གཉེར་བ། གཞན་ལ་དམའ་འབེབས་ཅིང་རང་ཉིད་ཀུན་ལས་མཐོ་བར་འདོད་པ་སོགས་ཉོན་མོངས་པ་རྣམས་ཀྱིས་ཁོང་གི་རྩེ་གཅིག་པའི་ཏིང་ངེ་འཛིན་ལ་བར་དུ་གཅོད་པར་བརྩམས་ནའང་། དགེ་སྦྱོང་གོ་ཏ་མ་ཁོང་ནི་ཐུགས་སེམས་རྣལ་དུ་ཕབ་སྟེ་རྩེ་གཅིག་པའི་ཏིང་ངེ་འཛིན་ལ་སྔར་ལས་བློ་རྩེ་ཇེ་བརྟན་ངང་ཞུམ་པ་མེད་པའི་སྙིང་སྟོབས་ཀྱི་སྒོ་ནས་མུ་མཐུད་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེ་ལྟར་མཉམ་པར་བཞག་པའི་འབྲས་བུ་རུ་ མཚན་མོའི་ཆ་གསུམ་དུ་ཕྱེ་བའི་ནམ་གྱི་ཆ་སྟོད་ཙམ་ལ། གོང་ན་དྲངས་པའི་ཉོན་མོངས་པའི་བསམ་པ་མ་རུངས་པ་དག་གཏན་དུ་བཅོམ་སྟེ། རང་ཉིད་ཀྱི་སྔོན་གནས་རྗེས་སུ་དྲན་པའི་ཤེས་རབ་རླབས་པོ་ཆེ་ཐུགས་རྒྱུད་ལ་འཁྲུངས། དེ་ནས་ནམ་གྱི་ཆ་དཀྱིལ་ཙམ་ལ་སྐྱེ་བ་དང་འཆི་བ་ངེས་པའི་ཤེས་རབ་འཁྲུངས་ཤིང་། ནམ་གྱི་ཆ་སྨད་དེ་ཐོ་རངས་ཀྱི་སྐབས་སུ་སྡུག་བསྔལ་ཐམས་ཅད་ཀྱི་རྒྱུ། རྩ་བ་རྒྱུ་ཀུན་འབྱུང་བདེན་པ་ངོས་ཟིན་ཅིང་། དེའི་གཉེན་པོ་ལམ་གྱི་བདེན་པ་ཡང་རྒྱུད་ལ་འཁྲུངས་སོ། དུས་དེ་ནས་བཟུང་དགེ་སྦྱོང་གོ་ཏ་མ་ནི་འཛམ་གླིང་འདིའི་ཐོག་གི་རྣམ་དཔྱོད་རྨད་དུ་བྱུང་ཞིང་གོང་ན་མེད་པའི་གང་ཟག་གཅིག་པུ་རུ་གྱུར་ཏེ། ཁོང་གིས་ལོ་མང་རིང་རང་ཉིད་ཀྱི་ཐུགས་ལ་ཉར་བའི་དྲི་བ་ཡོངས་ལ་ལན་རྙེད་ཅིང་། འཛམ་གླིང་འདིའི་སྐྱེ་བོ་ཡོད་དོ་ཅོག་གི་དྲི་བ་ཀུན་ལ་ལན་ཐོབ་པར་གྱུར། དེ་ལྟར་ཁོང་གིས་ན་བ་དང་རྒས་པ་དང་། འཆི་བ་དང་མྱ་ངན་དང་། མི་བདེ་བ་དང་སྡུག་བསྔལ་སོགས་ཀྱི་མཐའ་ཇི་ལྟར་གཅོད་དགོས་པ་ཡང་མཁྱེན་ཅིང་། གཏན་གྱི་བདེ་བ་དང་ཞི་བ་བྱང་གྲོལ་སོགས་ཀྱང་ཁོང་དུ་ཆུད། གང་ལྟར་དགེ་སྦྱོང་གོ་ཏ་མ་ཁོང་ནི་སྤྱིར་བཏང་གི་འགྲོ་བ་མིས་ཤེས་ཐུབ་པའི་ཤེས་ཚད་ལས་ཕ་རོལ་ཏུ་སོན་ཏེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྫོགས་པའི་སངས་རྒྱས་སུ་གྱུར་ཏོ། ལེའུ་17པ། སངས་རྒྱས་མ་ཐག་པའི་བདུན་ཕྲག་དང་པོའི་རིང་། དང་པོ་བྱང་ཆུབ་ཤིང་གི་བསིལ་གྲིབ་འོག། སངས་རྒྱས་མ་ཐག་པའི་བདུན་ཕྲག་དང་པོའི་རིང་། སངས་རྒྱས་བཅོམ་ལྡན་འདས་སླར་ཡང་བྱང་ཆུབ་ཤིང་གི་བསིལ་གྲིབ་འོག་ཏུ་བཞུགས་ནས། གཏན་གྱི་ཞི་བའམ་བྱང་གྲོལ་གྱི་བདེ་བ་ལ་མཉམ་པར་བཞག་གོ། གཉིས་པ། བྱང་ཆུབ་ཤིང་ལ་སྤྱན་གྱིས་ཕུར་ཚུགས་སུ་གཟིགས་པ། བདུན་ཕྲག་གཉིས་པའི་སྐབས་སུ། ཁོང་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཕྱིར་དཀའ་བ་སྤྱད་པའི་རིང་། རང་ལ་བཞུགས་གནས་མཁོ་སྤྲོད་ཞུ་བའི་བྱང་ཆུབ་ཤིང་ལ་ཐུགས་རྗེ་ལེགས་འབུལ་བཀའ་དྲིན་རྗེས་དྲན་མཚོན་ཕྱིར། ཤིང་སྡོང་དེ་ལས་གོམ་པ་ཁ་ཤས་ཕྱིར་སྣུར་གནང་སྟེ། སྤྱན་གྱི་ཕྱི་བཙུམ་དང་གཡོ་འགུལ་གང་ཡང་མེད་པར། བདུན་ཕྲག་དེའི་རིང་བྱང་ཆུབ་ཤིང་ལ་སྤྱན་གྱིས་ཕུར་ཚུགས་སུ་གཟིགས་ཏེ། ཏིང་ངེ་འཛིན་ལ་མཉམ་པར་བཞག་གོ། གསུམ་པ། གསེར་གྱི་ཟམ་པ། བདུན་ཕྲག་གསུམ་པའི་སྐབས་སུ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་མཐུད་ཏིང་ངེ་འཛིན་ལ་མཉམ་པར་བཞག་པར། མཐོ་རིས་ཀྱི་ལྷ་དང་ལྷ་མོ་རྣམས་ཀྱི་བསམ་པར། ད་དུང་སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་མཐུད་བྱང་ཆུབ་ཤིང་གི་བསིལ་གྲིབ་འོག་སྒོམ་གྱི་ཉམས་ལེན་ལ་གཞོལ་བར་མཛད་འདུག་པས། ཁོང་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སམ། སངས་རྒྱས་ཀྱི་གོ་འཕང་ཐོབ་མེད་པ་མིན་ནམ་སྙམ་པའི་དོགས་པའི་དྲ་བར་ཚུད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ཀྱི་སྤྱན་གྱིས་ཐོགས་མེད་དུ་གཟིགས་པས། ཁོང་གིས་ལྷ་རྣམས་ལ་རང་ཉིད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱས་ཡོད་པའི་ཁུངས་སྐྱེལ་ལམ་དངོས་ར་སྤྲོད་བྱེད་ཕྱིར། བར་སྣང་མཐོངས་སུ་གསེར་གྱི་ཟམ་པ་ཞིག་བསྐྲུན་ཏེ། བདུན་ཕྲག་དེའི་རིང་གསེར་ཟམ་ཐོག་ཡར་མར་ལ་བྱོན་པར་མཛད་དོ། བཞི་པ། རིན་པོ་ཆེའི་ཁང་བཟང་། བདུན་ཕྲག་བཞི་པའི་སྐབས་སུ། ཁོང་གིས་རིན་པོ་ཆེའི་ཁང་བཟང་ཞིག་བསྐྲུན་ཏེ། དེའི་ནང་བཞུགས་ནས་བསླབ་པ་གོང་མའང་མངོན་པའི་ཆོས་ལ་སྒོམ་ཞིང་བཞུགས་སོ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཐུགས་ཀྱི་ཡོན་ཏན་ནི་ཤིན་ཏུ་རྣམ་པར་དག་པས། ཁོང་གི་སྐུ་གཟུགས་ལས་ཚོན་མདོག་མི་འདྲ་བ་རྣམ་པ་དྲུག་སྟེ། དཀར་པོ་དང་སེར་པོ། དམར་པོ་དང་སྔོན་པོ། དམར་སེར་དང་འདྲེས་མ་ལས་བྲིས་པའི་འོད་ཟེར་རྣམ་པ་ལྔ་འཕྲོས་པར་གྱུར། ངེས་པ་དོན་དུ་བདུན་ཕྲག་དེ་ནས་བཟུང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་ཡོངས་ནས་འོད་ཟེར་རྣམ་པ་དྲུག་པོ་ཆད་མེད་དུ་འཁོར་ཞིང་འཕྲོ་བར་གྱུར། དེ་ནི་འོད་ཟེར་རང་ག་བ་ཞིག་མ་ཡིན་པར། དེ་དག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་དག་པའི་ཡོན་ཏན་རེ་རེ་མཚོན་པར་བྱེད་དོ། དཔེར་ན་དཀར་པོས་དག་པ་དང་། སེར་པོས་བསོད་ནམས། དམར་པོས་ཤེས་རབ། སྔོན་པོས་སྤོབས་པ། དམར་སེར་གྱིས་ཆགས་མེད། དེ་རྣམས་འདྲེས་མས་སངས་རྒྱས་ཀྱི་ཡོན་ཏན་གཞན་རྣམས་མཚོན་པར་བྱེད་པ་ཡིན་པས། སེམས་ཅན་གཞན་རྣམས་ཀྱིས་ཀྱང་ལུས་སེམས་ཀྱི་ངོ་བོ་གོང་འཕེལ་དུ་བཏང་སྟེ་གནས་ཚད་མཐོར་འདེགས་བྱས་ན་འོད་ཟེར་དེ་དག་རང་བཞིན་གྱིས་འབྱུང་བར་ངེས་སོ། ལྔ་པ། གཞོན་ནུ་མ་གསུམ། བདུན་ཕྲག་ལྔ་པའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཤིང་གི་ཉེ་འཁྲིས་སུ་ཨ་ཅ་པ་ལ་ཞེས་ཆེས་ཁྱད་པར་དུ་འཕགས་པའི་ཤིང་ནྱ་གྲོ་དྷ་ཞིག་ཡོད་པའི་འོག་བྱང་གྲོལ་གྱི་བདེ་བ་ལ་ལོངས་སུ་སྤྱོད་ཅིང་མཉམ་པར་བཞག་སྟེ་བཞུགས་པ་ན། མིང་ལ་ཏན་ཧ་དང་ར་ཏི། ར་ཀ་ཟེར་བའི་ཆེས་ལྟ་ན་སྡུག་ཅིང་ཡིད་དུ་འོང་བའི་གཞོན་ནུ་མ་གསུམ། ཁོང་གི་མདུན་དུ་ཡོང་ནས་ཆགས་པ་ཆེ་བའི་རྣམ་འགྱུར་ཏེ། འདོད་པའི་སྒྱུ་རྩལ་གྱི་སྒེག་ཉམས་ཡོངས་སུ་སྤྲོས་ནས་གཞས་དང་ཞབས་བྲོ་འཁྲབ་པ་སོགས་བསླུ་བྲིད་ཀྱི་བྱེད་སྒོ་སྣ་ཚོགས་པའི་སྒོ་ནས་ཁོང་གི་རྩེ་གཅིག་པའི་ཏིང་ངེ་འཛིན་ལ་བར་ཆད་བྱེད་པར་བརྩམས་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔར་བཞིན་སྤྱན་གཉིས་ལེགས་པར་བཙུམས་ཏེ། མུ་མཐུད་སྒོམ་གྱི་རྣལ་འབྱོར་ལ་གཞོལ་ནས་ཡུན་རིང་བཞུགས་པས། གཞོན་ནུ་མ་རྣམས་ཐང་ཆད་དེ་བྱང་གྲོལ་གྱི་བདེ་བའི་དབྱིངས་ལ་མཉམ་པར་བཞག་པའི་སངས་རྒྱས་བཅོམ་ལྡན་འདས་བཞག་སྟེ་འགྲོ་དགོས་བྱུང་ངོ་། དྲུག་པ། མུ་ཅ་ལིན་ད་ཞེས་པའི་ཤིང་ནྱ་གྲོ་དྷ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་གནས་ཤིག་སྟེ་མུ་ཅ་ལིན་ད་ཞེས་པའི་ཤིང་སྡོང་ཞིག་གི་འོག་བྱོན་ནས་མུ་མཐུད་ཏིང་ངེ་འཛིན་ལ་མཉམ་པར་བཞག་སྐབས། ངར་ཤུགས་ཆེ་བའི་དྲག་ཆར་ཞིག་བབས་པ་ན། གཟུགས་སྟོབས་ཆེས་ཆེ་བའི་སྦྲུལ་རྒྱལ་མགོ་ལེབ་ཅིག་ཡོང་ནས། བཅོམ་ལྡན་འདས་ཀྱི་སྐུ་གཟུགས་ལ་ལན་བདུན་དཀྲིས་ཏེ། ངར་ཤུགས་ཆེ་བའི་དྲག་ཆར་གྱིས་ཁོང་རློན་དུ་མི་འཇུག་པའི་ཕྱིར། དུག་སྦྲུལ་གྱི་མགོ་བོ་བཅོམ་ལྡན་འདས་ཀྱི་དབུ་ཀླད་ནས་བརྐྱངས་ཏེ། དྲག་ཆར་ལས་སྲུང་ཞིང་སྐྱོབ་པར་བྱས། དྲག་ཆར་མཚམས་ཆད་པ་ན་སྦྲུལ་མགོ་ལེབ་དེ་ཕོ་གཞོན་ཞིག་ཏུ་གྱུར་ནས་སངས་རྒྱས་བཅོམ་ལྡན་འདས་ལ་གུས་ཤིང་བཀུར་བ་བྱས་སོ། སྦྲུལ་མགོ་ལེབ་དེ་ནི་སྤྲུལ་པའི་གང་ཟག་ཞིག་ཡིན་པར་བཤད། དེ་ནས་བཅོམ་ལྡན་འདས་ཀྱིས་གསུངས་པ། གང་དག་ཆོག་ཤེས་པར་བྱེད་པ་ནི་སྐྱིད་པའོ། གང་དག་བདེན་པ་མཐོང་ཞིང་ཐོས་པ་རྣམས་ནི་བདེ་བའོ། གང་དག་སེམས་ཅན་ཀུན་ལ་ལྷག་བསམ་དང་མཐུན་སྒྲིལ་བྱེད་པ་ནི་སྐྱིད་པའོ། གང་དག་སྣོད་བཅུད་ཀྱི་འཇིག་རྟེན་ལ་ཆགས་ཞེན་དང་བྲལ་ཏེ་འདོད་པ་ལ་འདུན་པ་ལས་ཕ་རོལ་ཏུ་སོན་པ་ནི་ཡང་སྐྱིད་པའོ། གང་དག་ཁེངས་དྲེགས་དང་ཆེ་རློམ་སོགས་སྤངས་པ་ནི་ངེས་པ་དོན་དུ་ཆེས་བླ་ན་མེད་པའི་བདེ་བ་ཡིན་ནོ་ཞེས་གསུངས་སོ། བདུན་པ། ཤིང་གྲོལ་རྒྱུ། བདུན་ཕྲག་བདུན་པའི་སྐབས་སུ་ཡང་སངས་རྒྱས་བཅོམ་ལྡན་འདས་ཤིང་གྲོལ་རྒྱུའི་འོག་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་སྟེ་བཞུགས་སོ། དེ་ལྟར་ཁོང་བདུན་ཕྲག་བདུན་གྱི་རིང་སྨྱུང་གནས་ཀྱི་སྒོ་ནས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་ཆེས་མཐའ་མཇུག་གི་ཉིན་མོ་སྟེ། ཉིན་50པའི་ཞོགས་པར། མིང་ལ་ག་གོན་དང་བཟང་པོ་ཟེར་བའི་ཚོང་པ་གཉིས་ཁོང་གི་སྐུ་མདུན་དུ་བཅར་ནས། སྦྲང་རྩི་དང་འབྲས་ཀྱི་ཞལ་ཟས་ལ་སོགས་པས་ཁོང་ལ་བསྙེན་བཀུར་ཞིང་མཆོད་པར་བྱས་སོ། དངོས་གནས་བྱས་ན་ཚོང་པ་དེ་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་གནས་དང་ཁ་ཕྱོགས་མི་འདྲ་བས་གྲོང་ཁྱེར་གཞན་ཞིག་ཏུ་འགྲོ་དགོས་ཀྱི་ཡོད་མོད། གང་ལྟར་ཁོང་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་གཏུགས་ཏེ། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ལ་སྐྱབས་སུ་སོང་བས་ཁོང་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཐོག་མར་གྱུར། འོན་ཀྱང་སྐབས་དེ་དུས་ད་དུང་དགེ་འདུན་དཀོན་མཆོག་གམ་དགེ་འདུན་གྱི་སྡེ་བྱུང་མེད་དོ། ཁོང་གཉིས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་བྱིན་རླབས་ཀྱི་ཚན་ཁ་འབར་བའི་གཏན་འཁེལ་ཞིག་གནང་བར་ཞུ་ཞེས་རེ་འདུན་གྱི་སྐྱབས་འཇུག་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་གཡས་པས་རང་གི་དབུ་སྐྲ་ཁ་ཤས་བཀོག་སྟེ་གནང་། དབུ་སྐྲ་དེ་ལ་སྐྲ་ཡི་རིང་བསྲེལ་ཟེར་ཞིང་། དེ་ནས་ཁོང་གཉིས་ཀྱིས་སྐྲ་ཡི་རིང་བསྲེལ་གདན་དྲངས་ཏེ་མཐར་རང་ཡུལ་དུ་འབྱོར་རྗེས་མཆོད་རྟེན་ཞིག་བཞེངས་ནས་དེའི་གཟུངས་གཞུག་ཏུ་ཕུལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་ཟས་གསོལ་གྲུབ་རྗེས་འདི་ལྟར། སྐྱེ་བོ་རྣམས་ནི་རྨོངས་ཤིང་གཏི་མུག་པས་ཀུན་ནས་ཡོངས་སུ་བསྒྲིབས་པས་ངས་རྙེད་ཅིང་ཁོང་དུ་ཆུད་པའི་ཟབ་རྒྱས་ཀྱི་ཆོས་ཚུལ་བླ་ན་མེད་པ་དག་ཁོང་ཚོར་བཤད་ཀྱང་དོན་རྟོགས་པར་མི་ནུས་སོ་དགོངས་ནས་གསུང་ཆོས་ཀྱི་གདམས་པ་གནང་རྩིས་མེད་པར་སླར་ཡང་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེ་ཙ་ན་ལྷ་དང་མི་དང་ཚངས་པའི་གནས་ཏེ་འཇིག་རྟེན་གསུམ་གྱི་མགོན་པོ་ལྷ་ཆེན་ཚངས་པ་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ནས་ཞུས་པ། མགོན་པོ་ཁྱེད་ཀྱིས་འཇིག་རྟེན་སྐྱེ་འགྲོ་ཡོངས་ཀྱི་ཕན་བདེའི་ལེགས་ཚོགས་ལ་དགོངས་ནས་ ཆོས་ཀྱི་འཁོར་ལོ་བསྐོར་བར་ཞུ་ཞེས་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བ་ཆེན་པོས་ཀུན་ནས་བསླངས་ཏེ་ཞལ་གྱིས་བཞེས་སོ། ལེའུ་18པ། བཅོམ་ལྡན་འདས་འཁོར་ལྔ་སྡེ་དང་མཇལ་བ། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་བདུན་ཕྲག་བདུན་ཕྱིན་ཏེ་ཉིན་50པའི་ཉིན་མོར། ཁོང་གི་དགོངས་པར། ད་ནི་སྐྱེ་བོ་གཞན་གྱི་རྒྱུད་ལ་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ཇི་ལྟར་སྤེལ་དགོས་མིན་དང་། གཞན་དོན་ཇི་ལྟར་སྒྲུབ་དགོས་མིན་སོགས་མདོར་ན། རང་ཉིད་ཀྱིས་གང་མངོན་དུ་བྱས་པའི་ཡོན་ཏན་དེ་དག་སྐྱེ་བོ་གཞན་ལ་སྤེལ་དགོས། འོན་ཀྱང་སྟབས་མ་ལེགས་པ་ཞིག་ལ། ངའི་དགེ་བའི་བཤེས་གཉེན་ཆེན་པོ་དྲང་སྲོང་ཉོན་མོངས་མེད་དང་། རིང་འཕུར། དེ་བཞིན་ལྷག་སྤྱོད་བཅས་ནི་སྐུ་ཞི་བར་གཤེགས་ཟིན་པས། ངས་གང་ཤེས་བཞིན་པའི་ཆོས་ཀྱི་བདུད་རྩི་ཁོང་ཚོར་འབུལ་རྒྱུའི་གོ་སྐབས་མེད། དེས་ན་རང་གི་ཆོས་ཀྱི་སྤུན་གྲོགས་ཀུནྡི་ན་ཡ་དང་མིང་ཆེན། རླངས་པ། བཟང་ལྡན། རྟ་ཐུལ་བཅས་ཡུལ་ཝཱ་ར་ཎ་སིར་བཞུགས་ཡོད་པས། ང་ངེས་པར་དུ་གནས་དེར་སོང་ནས་ཁོང་ཚོ་ལ་ཆོས་སྟོན་པར་བྱའོ་སྙམ་དུ་དགོངས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱིས་གང་ཁོང་དུ་ཆུད་པའམ་མངོན་དུ་བྱས་པའི་གསུང་གི་གདམས་པ་དེ་དག་རང་གི་མཆེད་གྲོགས་ལྔ་པོ་ལ་སྩོལ་བའི་ཕྱིར། ཕར་ཐག་ལེ་དབར་བརྒྱ་ཕྲག་གིས་ཆོད་པའི་ཡུལ་ཝཱ་ར་ཎ་སིའི་ཕྱོགས་སུ་བྱོན་རྒྱུའི་སྟ་གོན་གནང་སྟེ་ལམ་ལ་ཆས་སོ། ཁོང་ནི་ཉི་མའི་ཁར་ཉི་མ་བཞག་ཅིང་ཡུལ་ལུང་ནས་ཡུལ་ལུང་བརྒྱུད་དེ་ཕྱིན་ཕྱིན་པའི་མཐའ་མཇུག་གི་དགོང་མོ་ཞིག་ལ། རང་གི་མཆེད་གྲོགས་ལྔ་གང་དུ་བཞུགས་སའི་གནས་དང་ཐག་མི་རིང་བ། དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཞེས་པའི་ནགས་ཚལ་དེར་སླེབས་སྐབས། ཁོང་གི་མཆེད་གྲོགས་ལྔ་པོས་ཀྱང་དགེ་སྦྱོང་གོ་ཏ་མ་ཁོང་ཚོའི་ཕྱོགས་སུ་བྱོན་གྱིན་ཡོད་པ་མཐོང་བས། ཁོང་ཚོའི་ཁྲོད་ནས་དཀའ་ཐུབ་པ་གཅིག་ན་རེ། ཁྱོད་ཚོས་ཕ་གིར་ལྟོས་དང་། སྨྱུང་བར་གནས་པའི་དཀའ་ཐུབ་ཀྱི་སྤྱོད་པ་ལས་ཉམས་ཏེ་བདེ་སྐྱིད་ཀྱི་འཚོ་བ་ལ་རོལ་ཞིང་། རྒྱས་སྤྲོས་ལ་ཡང་ཤིན་ཏུ་དགའ་བའི་ང་ཚོའི་སྤུན་གྲོགས་གོ་ཏ་མ་སླེབས་བྱུང་། དེས་ན་ང་རང་ཚོས་གོ་ཏ་མ་ལ་གླེང་མོལ་མ་བྱེད་རྒྱུ་མ་ཟད། གུས་ཞབས་ཀྱི་རྣམ་པའང་གཏན་ནས་སྟོན་རྒྱུ་མིན། སུ་གང་གིས་ཀྱང་ཁོང་གི་ཆོས་གོས་དང་ལྷུང་བཟེད་ལེན་པ་སོགས་ཀྱི་ཞབས་ཕྱི་བསྒྲུབ་རྒྱུ་མིན་ཞེས་གྲོས་བྱས་སོ། འོན་ཀྱང་ཁོང་རང་འདི་ནས་འདུག་འདོད་ཡོད་ན། ཁོང་གི་ཆེད་དུ་གདན་གཅིག་བཏིང་ན་འཐུས། གལ་ཏེ་འདུག་འདོད་མེད་ན་ཡང་ཡར་ལངས་ནས་བསྡད་ཀྱང་མི་ཆོག་པ་མེད། ལྟོས་དང་གོ་ཏ་མ་ལྟ་བུའི་ཡོན་ཏན་གང་ཡང་མེད་པའི་དྲང་སྲོང་ཞིག་གི་གམ་དུ་སུ་འགྲོ་གི་རེད་ཅེས་བཤད། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཁོང་ཚོ་དང་ཐག་ཇེ་ཉེ་ནས་ཇེ་ཉེར་བྱོན་པ་ན། དེ་སྔོན་ཁོང་ཚོས་དགེ་སྦྱོང་ཁོང་གི་སྐུ་མདུན་ནས་གསུང་ཆོས་ཀྱི་གདམས་པ་ཞུས་ཤིང་། ཆོས་དང་ཟང་ཟིང་ལ་མཉམ་དུ་ལོངས་སུ་སྤྱོད་པའི་སྐབས་དང་མི་འདྲ་བར་ཡོན་ཏན་འཕར་མ་ཞིག་སྟེ། སྔོན་ཆད་ནམ་ཡང་མཐོང་མ་མྱོང་བའི་ཞི་དུལ་གྱི་སྤྱོད་ལམ་དང་། གཟི་བརྗིད་བླ་ན་མེད་པ་ཞིག་མཇལ། དེ་ཙ་ན་ཁོང་ཚོས་དེ་ལྟའི་ཡོན་ཏན་ཞིག་མཐོང་ཡོད་མེད་ཇི་ལྟར་ཡང་། སངས་རྒྱས་བཅོམ་ལྡན་འདས་འདིར་བྱོན་པ་ན་འདི་དང་འདིའི་རིགས་བྱེད་ཀྱི་མིན་ཞེས་པའི་ཁས་ལེན་དམ་བཅའ་བྱས་པ་དག་གཏན་བརྗེད་དུ་གྱུར་ཏེ། ཁོང་ཚོའི་ཁྲོད་ཀྱི་དཀའ་ཐུབ་པ་གཅིག་མགྱོགས་མྱུར་ངང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་རྒྱུགས་ཏེ་མཇལ་ཁ་ཞུས། གཅིག་ནི་གུས་ཞབས་དང་ལྡན་པའི་སྒོ་ནས་ཁོང་གི་ལྷུང་བཟེད་དང་ཆོས་གོས་བླངས། གཞན་གཉིས་ཀྱིས་བྲེལ་འཚུབ་ངང་ཁོང་ལ་བཞུགས་ཁྲི་བཤམས་ཤིང་ཞབས་བསིལ་བའི་ཆེད་གཙང་ཆབ་ལེན་དུ་ཕྱིན། དེ་འདྲ་ཞིག་གི་ངང་སངས་རྒྱས་བཅོམ་ལྡན་འདས་བཞུགས་ཁྲི་ལ་འཁོད་དེ་སྨྲས་པ། དགེ་སྦྱོང་དག་ཁྱེད་རྣམས་ཀྱིས་ལེགས་པར་ཉོན་ཅིག་ངས་འཆི་བ་མེད་པའི་གོ་འཕང་མངོན་དུ་བྱས་ཟིན་པས། དེའི་ཐབས་ཚུལ་ཁྱེད་རྣམས་ལ་བཤད་པར་བྱའོ། དེས་ན་ཁྱེད་ཅག་གིས་ངས་ཇི་ལྟར་བཤད་པ་ལྟར་ཉན་ཞིང་ཡིད་ལ་བཟུང་སྟེ་ཉམས་སུ་བླངས་ན། སྐྱེ་བ་གཞན་བརྒྱུད་མི་དགོས་པར་ཚེ་འདི་ཉིད་དུ་རིང་པོར་མི་ཐོགས་པར་ངས་ཇི་ལྟར་བཤད་པ་ལྟར་དོན་ལ་གནས་ཤིང་སྐྱེ་འཆིའི་ཕ་རོལ་ ཏུ་ཕྱིན་པའི་གོ་འཕང་མངོན་དུ་བྱེད་ཐུབ་པ་ཡིན་ཞེས་གསུངས། དགེ་སྦྱོང་ལྔ་པོས་ད་ལྟའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྱུང་བར་གནས་པའི་དཀའ་ཐུབ་ཀྱི་སྤྱོད་པ་སྤངས་ཤིང་། བདེན་པའི་གནས་ལུགས་འཚོལ་ཕྱིར་འབད་རྩོལ་བྱེད་པ་ཡང་མཚམས་བཞག་པ་ལྟ་བུའི་གནས་ཚུལ་མཐོང་བཞིན་དུ། ཁོང་དངོས་སུ་གནས་དེར་ཕེབས་ནས་རང་གི་བདེན་པ་མཐོང་སོང་ཞེས་གསུངས་པ་སོགས་ལ་ཁོང་ཚོ་རང་བཞིན་གྱིས་ཧང་སངས་པར་གྱུར། འོན་ཀྱང་ཁོང་རྣམས་ཀྱིས་ལས་སླ་མོའི་སྒོ་ནས་ཡིད་ཆེས་མ་ཞུས་པར་བཅོམ་ལྡན་འདས་ལ་མགྲིན་གཅིག་ཏུ་ཞུས་དོན། སྤུན་གྲོགས་གོ་ཏ་མ་ལགས། ཁྱེད་ཀྱིས་དེ་ལྟར་བཤད་པ་བདེན་པ་ཨེ་ཡིན། དེ་སྔོན་ངེད་ཅག་ཁྱེད་དང་ལྷན་དུ་ཡོད་སྐབས་ཁྱེད་ཀྱིས་ལུས་ཀྱི་དཀའ་ཐུབ་ཤུགས་དྲག་སྤྱད་དེ་ཉམས་ལེན་ལ་གཞོལ་བར་མཛད་པ་དེ་འདྲ་ཞིག་རྒྱ་གར་གྱི་ས་ཁྱོན་ཡོངས་ན་གཅིག་ཀྱང་ཡོད་པ་ཐོས་མ་མྱོང་བས། ངེད་ཅག་གིས་ཀྱང་ཁྱེད་སློབ་དཔོན་ནམ་དགེ་རྒན་དུ་བསྟེན་པ་ཡིན། འོན་ཀྱང་དེ་དུས་ཁྱེད་ཀྱིས་དེ་ལྟ་བུའི་ཉམས་ལེན་ལ་འབད་ནའང་ཁྱེད་ལ་དགོས་པའི་བདེན་པ་དེ་རྙེད་མེད། དེས་ན་ད་ལྟ་ཁྱེད་ཀྱིས་དཀའ་ཐུབ་ཀྱི་སྤྱོད་པ་བཞག་སྟེ་ཕུན་སུམ་ཚོགས་པའི་འཚོ་བ་ལ་རོལ་ཞིང་འབད་རྩོལ་ཡང་མ་བྱས་པར་བདེ་ཞིང་སྐྱིད་ལ་སོས་དལ་གྱི་འཚོ་བའི་ནང་ཕྱིར་ལོག་ནས་ཁྱེད་ཀྱིས་བདེན་པ་ཇི་ལྟར་རྙེད་པ་ལགས་ཞེས་ཞུས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། དགེ་སྦྱོང་དག་ཁྱེད་ཅག་གིས་དེ་ལྟར་བཤད་པ་ནོར་བ་ཡིན། ང་ནི་རང་དོན་ཕྲན་བུ་རེ་དང་ཆོ་མེད་ཅིང་གཉེན་འདུན་གྱི་དབེན་པའི་འཚོ་བ་ཙམ་ལ་མགོ་འཁོར་ནས་བསྡད་ག་ལ་ཡོད། ཁྱེད་རྣམས་ཀྱིས་ལེགས་པར་ཉོན་ཅིག་དང་། ངས་ནི་ཆེས་མཆོག་ཏུ་གྱུར་ཅིང་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ཟིན་པས། ཁྱེད་ཅག་ལ་ངས་གང་མངོན་དུ་བྱས་པ་དག་འཆད་ཁྲིད་བྱེད། དེས་ན་ཁྱེད་ཅག་གིས་ཀྱང་ཚུལ་བཞིན་དུ་ཉམས་སུ་ལོངས་ཤིག། རིང་པོར་མི་ཐོགས་པར་བླ་ན་མེད་པའི་གོ་འཕང་མངོན་དུ་བྱེད་ཐུབ་པར་འགྱུར་རོ་ཞེས་གསུངས། དེ་ནས་དགེ་སྦྱོང་ལྔ་པོས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཆོས་ཀྱི་གདམས་པ་ཞུ་རྒྱུར་མོས་མཐུན་ཞུས་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་དེ་འཁོར་ལྔ་སྡེ་བཟང་པོ་ལ་བསྐོར་རོ། ཆོས་ཀྱི་འཁོར་ལོ་དེའི་སྐབས་སུ་ཁོང་གིས་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་སྨྲས་པ། ངས་བཤད་པའི་ཆོས་ཚུལ་འདི་ཉམས་སུ་ལེན་པ་ན། འདོད་པ་བསོད་ཉམས་ཀྱི་མཐའ་དང་ངལ་ཞིང་དུབ་པའི་མཐའ་ལ་མ་ལྷུང་བའི་སྒོ་ནས་ཉམས་སུ་ལེན་དགོས་ཤིང་། ནང་པ་སངས་རྒྱས་པའི་ཆོས་ཚུལ་ཉམས་སུ་བླངས་ཏེ་འཕགས་ལམ་མངོན་དུ་བྱེད་པ་ལ་བདེན་པ་བཞི་རྟོགས་དགོས་པ་ཡིན་ནོ། ཞེས་སོགས་རྒྱ་ཆེར་གསུངས་སོ། मैं बुद्ध हूँ। बुद्धं शरणं गच्छामि। मैं स्वयं धर्म हूँ। धम्मं शरणं गच्छामि। जो मार्ग मैंने खोजा, वो समस्त मानव जाति के निर्वाण का मार्ग बनेगा। संघं शरणं गच्छामि। बुद्धं शरणं गच्छामि, धम्मं शरणं गच्छामि, संघं शरणं गच्छामि, बुद्धं शरणं गच्छामि। ལེའུ་19པ། གྲགས་པ་དང་ཁོང་གི་མཆེད་གྲོགས་54། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལྔ་སྡེ་བཟང་པོ་ལ་རང་རང་སོ་སོའི་གཏན་གྱི་འདུན་མ་ཐོབ་པའི་ཕྱིར་གསུང་ཆོས་ཀྱི་གདམས་པ་མང་དུ་གནང་། ཀུན་ཤེས་ཀུནྡི་ན་ཡ་ནི་འཁོར་ལྔ་སྡེ་བཟང་པོའི་ཁྲོད་ནས་རྣམ་དཔྱོད་ཆེས་མཆོག་ཏུ་གྱུར་པ་དེ་ཡིན་ཅིང་། རང་ཉིད་ཀྱི་དོ་སྣང་དང་ཡིད་གཟབ་ཆེན་པོས་གསན་བསམ་གནང་བས། བཅོམ་ལྡན་འདས་ཀྱིས་གང་གསུངས་པ་རྣམས་ཐུགས་སུ་ཆུད་དོ། གང་ལྟར་ཁོང་རྣམས་ཡུལ་ལུང་དེ་རུ་ དུས་ཡུན་ཐུང་ཙམ་ལས་མ་བཞུགས། སངས་རྒྱས་བཅོམ་ལྡན་འདས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་གནས་སུ་བཞུགས་སྐབས། ཁོང་ཚོའི་ཉེ་འདབས་སུ་འབྱོར་ཕྱུག་ལྡན་པའི་ཕོ་གཞོན་གྲགས་པ་ཟེར་བ་ཞིག་འཚོ་སྡོད་བྱས་ཡོད་པ་དེ་ཉིད་སངས་རྒྱས་བཅོམ་ལྡན་འདས་མཇལ་དུ་ཡོང་སྟེ་ཁོང་གི་སྐུ་མདུན་ནས་ཆོས་ཉན་པར་ཞུ་ཞུས་པས། རྒྱུ་གང་ཞིག་ལ་བརྟེན་ནས་འབྲས་བུ་ཕུན་སུམ་ཚོགས་པ་ཅི་འདྲ་ཞིག་ཐོབ་ཀྱི་ཡོད་མེད་སོགས་ཐོས་རྗེས། ཁོའི་ཡིད་དབང་རབ་ཏུ་འཕྲོགས་ཤིང་དགའ་སྤྲོའི་སེམས་སྐྱེས་ཏེ་ད་དུང་འདི་ལས་ལྷག་པའི་གདམས་པ་ཞུས་ཤིང་སྒྲུབ་པ་ཉམས་ལེན་གྱི་གོ་སྐབས་ཐོབ་ཕྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་རབ་ཏུ་བྱུང་བར་མཛད་དོ། ཉིན་དེའི་དགོང་མོ་སྟེ་ས་རུབ་ལ་ཉེ་བའི་མཚམས་སུ། ཁྱོ་ཤུག་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ནས་ཞུ་དོན། ད་ནངས་ཞོགས་པ་ངེད་གཉིས་ཀྱི་བུ་ཁྱེད་ལ་མཇལ་དུ་འགྲོ་གི་ཡིན་ཞེས་ཕྱིན་སོང་། འོན་ཀྱང་ཁོ་རང་ད་རུང་ཁྱིམ་དུ་འབྱོར་མ་བྱུང་ཞེས་ཞུས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གཉིས་ཀྱི་བུ་དེ་རབ་ཏུ་བྱུང་མ་ཐག་པའི་ཕོ་གཞོན་གྲགས་པ་ལ་བརྡ་བཏང་སྟེ། ཁོང་གི་རྩར་བོས་ནས་གྲགས་པའི་ཕ་མ་གཉིས་ལ་ཡང་གསུང་ཆོས་ཀྱི་གདམས་པ་གནང་། གདམས་པ་གནང་གྲུབ་རྗེས། གྲགས་པའི་ཕ་རྒན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པ་རྣམས་ནི་ཇི་འདྲའི་ལེགས་ཤིང་ཡིད་དུ་འོང་བ་ཞིག་འདུག་སྙམ་ནས། ཁོང་གིས་སངས་རྒྱས་བཅོམ་ལྡན་འདས་ལ། ང་ཡང་ཁྱེད་ཀྱི་ཞལ་གྱིས་བཞེས་ཏེ་རྗེས་འཇུག་གི་གྲས་སུ་བཙུད་དོ། གཞོན་ནུ་གྲགས་པའི་ཕ་རྒན་ནི་འབྱོར་ཕྱུག་ལྡན་པའི་ཁྱིམ་བདག་ཞིག་ཡིན་ཅིང་། ཐེངས་ཤིག་ཁོང་གིས་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སྦྱོང་དྲུག་དང་བཅས་པར་རང་ཉིད་ཀྱི་གཞིས་ཀར་དགོང་ཚིགས་གསོལ་སྟོན་ལ་གདན་འདྲེན་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་གྱིས་བཞེས་ཏེ་ཁོང་སྐུ་འཁོར་དང་བཅས་པ་གྲགས་པའི་ཕ་ཁྱིམ་དུ་བྱོན། ཉིན་གུང་གསོལ་ཚིགས་བཞེས་གྲུབ་རྗེས་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞོན་ནུ་གྲགས་པའི་ཨ་མ་དང་གཞོན་ནུ་གྲགས་པ་རབ་ཏུ་མ་བྱུང་གོང་གི་ཁོའི་ཆུང་མ་བཅས་ལ་གསུང་ཆོས་ཀྱི་གདམས་པ་གནང་། སྐབས་དེ་དུས་གཞོན་ནུ་གྲགས་པ་ལ་མཆེད་གྲོགས་54ཡོད་པ་དེ་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་མཇལ་དུ་ཡོང་བ་ན། ཁོང་ཚོས་གཞོན་ནུ་གྲགས་པས་རབ་བྱུང་བསྒྲུབས་ཟིན་པ་མཐོང་ཞིང་། སངས་རྒྱས་བཅོམ་ལྡན་འདས་ཀྱི་མན་ངག་ཟབ་མོ་དག་ཐོས་པས་ངེད་ཅག་གིས་ཀྱང་མཆེད་གྲོགས་གྲགས་པ་ཇི་བཞིན་རབ་བྱུང་སྒྲུབ་ཀྱི་ཡིན་ཞེས་སངས་རྒྱས་བཅོམ་ལྡན་འདས་ལ་ཞུ་བ་ཕུལ་བ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཞལ་གྱིས་བཞེས་ཏེ་ཁོང་ཚོ་ཚང་མ་རབ་ཏུ་བྱུང་བར་མཛད་དོ། དེ་ལྟར་དུས་ཚོད་ཐུང་ངུ་ཞིག་གི་ནང་རབ་ཏུ་བྱུང་བ་60ཐམ་པའི་ཚད་ལོང་ངོ་། ལེའུ་20པ། འོད་སྲུང་སྐུ་མཆེད་གསུམ། སངས་རྒྱས་བཅོམ་ལྡན་འདས་ལ་འཁོར་རབ་ཏུ་བྱུང་བ་60ཐམ་པ་ལོངས་ཏེ་དུས་ཡུན་རིང་པོ་མ་སོང་བའི་སྐབས། ཁོང་གིས་རང་ཉིད་ཀྱི་བསྟན་པ་གཞན་ལ་སྤེལ་ཕྱིར། དགེ་སྦྱོང་དེ་རྣམས་ཕྱོགས་གང་སར་ཆོས་འཆད་སྤེལ་བྱེད་དུ་བཏང་། དེ་ནས་སངས་རྒྱས་བཅོམ་ལྡན་འདས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ནས་བྱོན་ཏེ། ཕྱིར་ལྷོ་ཕྱོགས་སུ་བཞེས་ནས་དབུས་འགྱུར་འཆང་ངམ་རྡོ་རྗེ་གདན་དུ་ཕེབས་པས། མཐར་ཨུ་རུ་ཝེ་ལ་ཞེས་པའི་ས་གནས་དེར་འབྱོར། ཡུལ་དེའི་གཙང་པོའི་ཉེ་འགྲམ་ན་མིང་ལ་ལྟེང་རྒྱས་འོད་སྲུང་དང་ན་ཏི་འོད་སྲུང་། ག་ཡ་འོད་སྲུང་ཟེར་བའི་སྤུན་མཆེད་གསུམ་འཚོ་སྡོད་བྱས་ཡོད་ལ། ཁོང་ཚོར་རིམ་པ་བཞིའི་རྗེས་འབྲང་500་དང་300། 200་བཅས་ཚོགས་སྡེ་སོ་སོ་ནས་བྱས་ནས་བསྡད་ཡོད། ཉིན་ཞིག་གི་དགོང་མོར་སངས་རྒྱས་བཅོམ་ལྡན་འདས་ལྟེང་རྒྱས་འོད་སྲུང་གི་སྡོད་གནས་ཀྱི་སྤྱིལ་བུ་དེའི་རྩྭ་ཁང་དུ་བྱོན་ནས་ཁོང་ལ་སྨྲས་པ། གལ་སྲིད་ཁྱེད་ལ་མི་བདེ་བའམ་འོ་བརྒྱལ་མེད་ན་མཚན་གཅིག་གི་རིང་ང་ཁྱེད་ཀྱི་མལ་ཁང་དུ་བསྡད་ན་འགྲིག་གམ་ཞེས་གསུངས་པ་ན། ལྟེང་རྒྱས་འོད་སྲུང་ན་རེ། རླབས་ཆེན་གྱི་གོ་ཏ་མ། ཁྱེད་ཉིད་ངའི་རྩྭ་ཁང་དུ་མཚན་གཅིག་བཞུགས་པར་ང་ལ་བསམ་ཚུལ་གང་ཡང་མེད་མོད། འོན་ཀྱང་ངའི་མལ་ཁང་ན་སྦྲུལ་ཆེན་ཏེ། ཆེས་གཏུམ་དྲག་ཆེ་བའི་ཀླུའི་རྒྱལ་པོ་འཇིགས་སུ་རུང་བ་ཞིག་ཡོད་པས་སྦྲུལ་རྒྱལ་དེས་སྐུ་ཉིད་ལ་གནོད་ཅིང་འཚེ་བར་བྱེད་མི་ཡོང་ངམ་སྙམ་ན། ང་ལ་ཏོག་ཙམ་ཞེད་སྣང་འདུག་ཅེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས། ང་མཚན་གང་ཁྱེད་ཀྱི་མལ་ཁང་དུ་སྡོད་རྒྱུར་ཁྱེད་ལ་དགག་བྱ་དང་བསམ་ཚུལ་གང་ཡང་མེད་ཚེ། སྦྲུལ་རྒྱལ་དེས་ང་ལ་གནོད་འཚེ་བྱེད་པར་མི་ནུས་སོ་ཞེས་གསུངས་པར། དྲང་སྲོང་གིས་ཁོང་ལ། དེས་ན་འགྲིག་དང་འགྲིག་སྐུ་ཉིད་ངའི་རྩྭ་ཁང་དུ་ཕེབས་ནས་གཟིམ་རོགས་གནང་། ཁྱེད་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། གཟིམ་ཆེན་གནང་རོགས་ཞེས་ཞུས། བཅོམ་ལྡན་འདས་ཀྱིས་ཀྱང་ཁོང་ལ་གཟིམ་ཆེན་གནང་རོགས་ཞེས་གསུངས་ཏེ། མེ་ཁང་དུ་ཕེབས་ནས་རྩྭ་ཅུང་ཙམ་གདན་དུ་བཏིང་སྟེ། དེའི་ཐོག་ཏུ་བཞུགས་པ་ན། སྦྲུལ་གདུག་པ་ཅན་ཞིག་དེ་དྲག་ཏུ་ཁྲོས་ནས་ཁ་གདངས་ཤིང་མཆེ་བ་གཙིགས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐོག་ཏུ་མཆོང་བར་བརྩམས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ་ཆེས་ཉམ་ཐག་པའི་སྦྲུལ་རྒྱལ་དེ་ལ་ངས་གནོད་འཚེ་བྱས་ན་ག་ལ་འགྲིག། འོན་ཀྱང་བྱམས་པ་དང་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ། གཏུམ་དྲག་ཅན་གྱི་སྦྲུལ་རྒྱལ་དེ་འདུལ་བར་བྱའོ་དགོངས་སོ། དེ་ལྟར་གཏུམ་དྲག་ཆེ་བའི་སྦྲུལ་རྒྱལ་དེས་ཇི་ཙམ་ཁོང་ཁྲོ་བྱས་པ། དེའི་ཚོད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་བྱམས་དང་སྙིང་རྗེ་ཆེས་ཆེར་གཡོས་པས་སྦྲུལ་རྒྱལ་དེས་ཁོང་ལ་གནོད་འཚེ་གང་ཡང་བྱེད་མ་ཐུབ། ཕྱི་ཉིན་ཞོགས་པ་དེར། ལྟེང་རྒྱས་འོད་སྲུང་གི་སེམས་སུ་མདང་དགོང་མཚན་མོ་ཀླུ་རྒྱལ་གདུག་པ་ཅན་དེས་དགེ་སྦྱོང་གོ་ཏ་མ་བསད་ཚར་བ་ཐག་གིས་ཆོད་སྙམ་ནས་ན་རེ། ད་ཁོ་བོ་རྩྭ་ཁང་དེར་ཕྱིན་ནས་ཁོང་གི་སྐུ་ཕུང་ས་འོག་ཏུ་སྦས་དགོས་ཞེས་ཆིག་ལབ་བྱས་ཤིང་། སངས་རྒྱས་བཅོམ་ལྡན་འདས་གང་དུ་བཞུགས་སའི་རྩྭ་ཁང་དུ་ཕྱིན་པ་ན། སངས་རྒྱས་བཅོམ་ལྡན་འདས་ནི་ཟབ་ཅིང་བརླིང་ལ་གཡོ་བ་མེད་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པར་མཐོང་བས། ཁོང་ཧ་ལས་ཅིང་ཧང་སངས་པར་གྱུར་ཏེ་སྨྲས་པ། ཆེས་འཇིགས་སུ་རུང་ལ་གཏུམ་དྲག་ཆེ་བའི་སྦྲུལ་རྒྱལ་དེས་སྐུ་ཉིད་ལ་གནོད་ཅིང་འཚེ་བ་མ་བྱས་སམ་ཞེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་ཁྱེད་ཀྱིས་ལྟོས་དང་། ང་འདི་ན་བདེ་པོ་རེད་མི་འདུག་གམ་གསུངས་ནས། ཁོང་གི་ལྷུང་བཟེད་ལྟེང་རྒྱས་འོད་སྲུང་གི་མདུན་དུ་ཁ་ཕྱེ་ནས་བཞག་པར། གཏུམ་དྲག་ཆེ་བའི་སྦྲུལ་རྒྱལ་ལྷུང་བཟེད་ནས་ཕྱི་ལ་བུད་པས། ཁོང་འཇིགས་ཤིང་སྐྲག་སྟེ་རང་ཉིད་ཀྱི་ཚེ་སྲོག་ལ་སྲུང་ཞིང་སྐྱོབ་ཕྱིར་ཕར་བྲོས་ཕྱིན་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟེང་རྒྱས་འོད་སྲུང་ལ་སྨྲས་པ། ཁྱོད་བྲོས་མ་འགྲོ། གཏུམ་དྲག་ཆེ་བའི་སྦྲུལ་རྒྱལ་དེ་འདུལ་བའི་མན་ངག་བླ་ན་མེད་པ་ཞིག་ང་ལ་ཡོད་ཅེས་གསུངས་པ་ན། དེ་སྔོན་རང་ཉིད་ལ་མཐུ་ནུས་ཁྱད་དུ་འཕགས་པར་ཡོད་པར་རློམ་པའི་ཁེངས་དྲེགས་དང་ང་རྒྱལ་ཆེ་བའི་ལྟེང་རྒྱས་འོད་སྲུང་གིས། སངས་རྒྱས་བཅོམ་ལྡན་འདས་ལ་ཆེས་ཕུལ་དུ་བྱུང་ཞིང་གོང་ན་མེད་པའི་མཐུ་ནུས་མངའ་བ་ཤེས་ནས། དེས་ན་ཁོ་བོས་ཀྱང་མན་ངག་དེ་སློབ་ཐུབ་བམ། ཞེས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་པར། དེ་ལྟར་ལྟེང་རྒྱས་འོད་སྲུང་བཅོམ་ལྡན་འདས་ཀྱི་ཚངས་སྤྱོད་དུ་ཞུགས་ཏེ། རྗེས་སུ་འབྲངས་མ་ཐག་ཁོང་གི་སྐུ་མཆེད་ཆུང་ཤོས་དེས་སྤུན་མཆེད་རྒན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་པ་ཚོར་ནས། ཁོང་ཡང་བཅོམ་ལྡན་འདས་ཀྱི་ཚངས་སྤྱོད་དུ་ཞུགས་པ་མ་ཟད། ཁོང་ཚོ་སྤུན་མཆེད་གསུམ་གྱི་རྗེས་འབྲང་བ་སྟོང་ཕྲག་བརྒལ་བ་རྣམས་ཀྱང་སངས་རྒྱས་བཅོམ་ལྡན་འདས། ལེའུ་21པ། ཕྱིར་ཕོ་བྲང་དུ་བྱོན་པ། ཡབ་རྒྱལ་པོ་ཟས་གཙང་མས་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཁབ་ཏུ་བྱོན་ནས་གསུང་ཆོས་འཆད་བཞིན་པ་མཁྱེན་ནས། ཁོང་གིས་སངས་རྒྱས་བཅོམ་ལྡན་འདས་སེར་སྐྱའི་གཞི་ལ་གདན་འདྲེན་པའི་ཕྱིར། རིམ་བཞིན་ཕོ་ཉ་བ་དགུ་གཅིག་རྗེས་གཉིས་མཐུད་ཀྱིས་བཏང་ནའང་། བཅོམ་ལྡན་འདས་ཀྱི་གསུང་ཚངས་པའི་དབྱངས་ནི་ཆེས་ཤིན་ཏུ་ནས་སྙན་ཞིང་འཇེབས་ལ་ཟབ་ཅིང་བརླིང་བར་བརྟེན། ཕོ་ཉ་བ་ཚོས་ཡབ་རྒྱལ་པོས་བསྐུར་བའི་ཞུ་འཕྲིན་དེ་ཡང་བཅོམ་ལྡན་འདས་ལ་སྙན་སེང་ཞུ་རྒྱུ་གཏན་བརྗེད་དུ་གྱུར་ཅིང་། མུ་མཐུད་གསུང་ཆོས་ཀྱི་གདམས་པ་བརྒྱུད་མར་ཞུ་ཕྱིར་ཁོང་ཚོ་ཚང་མ་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་རབ་ཏུ་བྱུང་ངོ་། ཡབ་རྒྱལ་པོ་ཟས་གཙང་མས་ཤིང་ནེ་གྲོ་དྷའི་ཚལ་དུ་བཅོམ་ལྡན་འདས་ལ་བཞུགས་གནས་གྲ་སྒྲིག་ཞུས་ཀྱང་དེ་དུས་ཁོང་མ་ཕེབས། དེ་ནས་ཡབ་རྒྱལ་པོས་བཅོམ་ལྡན་འདས་ཆུང་བྱིས་པའི་དུས་ཀྱི་ཁོང་གི་རྩེད་གྲོགས་འཆར་ཀ་སངས་རྒྱས་བཅོམ་ལྡན་འདས་གདན་འདྲེན་ཞུ་རུ་བཏང་བས། དེའི་ཞུ་འཕྲིན་གཅིག་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྙན་ལམ་དུ་འབྱོར་བས། ཁོང་གིས་སེར་སྐྱའི་གཞིར་ཕེབས་རྒྱུར་ཞལ་བཞེས་གནང་ངོ་། གྲོང་ཁྱེར་ཆེན་པོ་སེར་སྐྱའི་གཞི་ཡི་ཡུལ་མི་མང་ཚོགས་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཕྱིར་རྒྱལ་སར་ཕེབས་ཀྱི་ཡོད་པའི་གནས་ཚུལ་ཐོས་པས། ཁོང་ཚོ་ཚང་མ་འཚང་ཁ་ཤིག་ཤིག་གི་ངང་སངས་རྒྱས་བཅོམ་ལྡན་འདས་མཇལ་དུ་ཡོང་། དེ་དང་ཆབས་ཅིག་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་ཡབ་གཞིས་སམ། གཉེན་ཚན་རྣམས་ཀྱང་མཇལ་དུ་ཡོང་སྟེ། རྒན་རབས་རྣམས་ཀྱིས་གཉེན་ཉེ་ལོ་གཞོན་ཚོ་ལ་བཤད་རྒྱུར། རྒྱལ་སྲས་གཞོན་ནུ་དོན་གྲུབ་ནི་ང་ཚོའི་སྤུན་མཆེད་ཆུང་ཤོས་དེ་རེད་ལ། ང་ཚོའི་ཚ་བོའང་རེད། དེས་ན་ཁྱེད་ཅག་ལོ་གཞོན་རྣམས་ཀྱིས་ཁོང་གི་སྐུ་མདུན་དུ་བཅར་ནས་དད་གུས་རིམ་གྲོ་བྱོས་ཤིག་དང་། ང་ཚོ་ཁྱེད་རྣམས་ཀྱི་རྒྱབ་ཏུ་ལངས་ནས་འདུག་ཅེས་བཤད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེ་བོ་འགའ་ཞིག་གིས་ད་དུང་ཁོ་བོ་མངོན་པར་རྫོགས་པར་སངས་རྒྱས་པར་མ་ཤེས་པར། ཁོང་ཚོའི་སེམས་སུ་ རང་ཉིད་ང་ལས་རྒན་པར་རློམ་པའི་ང་རྒྱལ་ཡོད་པ་མཁྱེན་ནས། ཁོང་གི་ང་རྒྱལ་དེ་དག་བཅོམ་ཕྱིར་རྫུ་འཕྲུལ་ཡ་མ་ཟུང་གི་སྒོ་ནས་སྤྲུལ་བསྒྱུར་སྣ་ཚོགས་བྱས་པ་ན། ཡབ་རྒྱལ་པོ་ཟས་གཙང་མས་མཇལ་ནས་ཁོང་ལ་ཕྱག་བྱས་སོ། ཕྱི་ཉིན་དེར་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་ཏུ་ལྷུང་བཟེད་བསྣམས་ནས་ཁྱིམ་ཚང་རེ་རེའི་སྒོ་བརྒྱུད་དེ་བསོད་སྙོམས་སུ་ཕེབས་པ་ན། ཡབ་རྒྱལ་པོ་རང་གི་སྲས་ཀྱིས་གྲོང་ཁྱེར་སྲང་ལམ་ཁག་ཏུ་ཟས་སློང་བཞིན་པ་མཐོང་བས། ཁོང་ལ་གནོན་པར་དཀའ་བའི་ཁོང་ཁྲོ་སྐྱེས་ཏེ། རང་གི་སྐུ་སྲས་ཀྱི་མདུན་དུ་ཕེབས་ནས་སྨྲས་པ། ངའི་བརྩེ་བའི་སྲས་གཅིག་པུ། ཁྱེད་ཀྱིས་རྒྱུ་མཚན་ཅི་ཞིག་གི་ཕྱིར་ཁོ་བོར་འདི་འདྲའི་ཞབས་འདྲེན་ཞུ་བཞིན་ལགས། ཁྱེད་ཀྱིས་དགོས་པ་ཅིའི་ཕྱིར་ཁོ་བོར་འདི་འདྲའི་ཉམས་དམས་སུ་གཏོང་གི་ཡོད། ཁྱེད་ཀྱིས་རང་གི་ཕོ་བྲང་ནས་གསོལ་ཚིགས་མ་བཞེས་པ་ཅི་ཡིས་ལན། ཁྱེད་སྔོན་ཆད་ཡར་མར་དུ་ཕེབས་བཞུགས་སྐབས། གསེར་གྱི་ཕེབས་བྱང་སུ་བཞུགས་ནས་བྱོན་སའི་གྲོང་ཁྱེར་འདི་རུ། ད་ལྟ་ཁྱེད་ཀྱིས་ཟས་སློང་ནས་བྱོན་ན་ཁྱེད་ལ་འཚམ་པོ་དང་རན་པོ་འདུག་གམ། ངའི་གཅེས་ཕྲུག་ལགས། ཁྱེད་ཀྱིས་ང་ལ་ཅིའི་ཕྱིར་འདི་འདྲའི་ངོ་ཚ་ཁ་སྐྱེངས་ཀྱི་བྱ་བ་སྒྲུབ་ཀྱིན་ཡོད་ཅེས་གསུངས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱོད་ལམ་ཞི་ཞིང་དུལ་བའི་སྒོ་ནས། ཀྱེ་རྒྱལ་པོ་ཆེན་པོ་ལགས། འདི་ནི་ང་ཚོའི་སྒྲིག་ཁྲིམས་སམ་ལམ་སྲོལ་ཡིན་པ་ལས། ཁོ་བོས་ཁྱེད་ཉིད་ངོ་ཚ་ཁ་སྐྱེངས་ཀྱི་གནས་སུ་གཏད་པ་ག་ལ་ཡིན། ཞེས་གསུངས་སྐབས། ཡང་ཡབ་རྒྱལ་པོ་ན་རེ། དེའི་སྐད་ཆ་དེ་ཅི་ཞིག་རེད། ང་ཚོའི་ཁྱིམ་ཚང་གི་རྒྱུད་པའི་མི་སུ་ཞིག་གིས་ཀྱང་དུས་ནམ་གྱི་ཚེ་ཡང་སློང་མོ་བྱེད་མ་མྱོང་། དེས་ན་ཁྱེད་ཀྱིས་འདི་ནི་ང་ཚོའི་ལམ་དང་ལུགས་སྲོལ་ཡིན་ཞེས་པ་དེ་རིགས་པ་ཅི་ཞིག་གིས་གྲུབ་ཅེས་གསུངས་པར། སླར་ཡང་བཅོམ་ལྡན་འདས་ཀྱིས། ཀྱེ་རྒྱལ་པོ་ཆེན་པོ་ལགས། འདི་ནི་ང་ཚོ་ཤཱཀྱའི་རྒྱལ་རབས་ཀྱི་ལམ་དང་ལུགས་སྲོལ་ཡིན་ཟེར་བ་ག་ལ་ཡིན། འོན་ཀྱང་ལམ་སྲོལ་འདི་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རྣམ་པར་ཐར་བ་ཡིན་པས། འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ནི་འདི་ལྟ་བུའི་བསོད་སྙོམས་ཀྱི་སྒོ་ནས་འཚོ་ཞིང་གཞེས་པ་ལགས་སོ་ཞེས་གསུངས། གང་ལྟར་ཡབ་རྒྱལ་པོ་ཟས་གཙང་མས་སངས་རྒྱས་བཅོམ་ལྡན་འདས་ལ་ཕོ་བྲང་དུ་གསོལ་ཚིགས་ཞུ་རྒྱུར་ནན་གྱིས་བསྐུལ་བས། ཁོང་ཕོ་བྲང་དུ་བྱོན་ནས་བསོད་སྙོམས་བཞེས་སོ།